འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་དེ་ནས་ལྷག་དཀར་བཟང་བའི་འཚམས་འདྲི་དང་། དེ་ནས་ཚང་མ་ཅིག་ལུས་པོ་བདེ་བོ་དང་སེམས་པ་སྤྲོ་པོ་ཡོང་བའི་ཨ་ནི་སྨོན་ལམ་དེ་འདྲ་ཞུ་གི་ཡོད། ད་དེ་ནས་ཁ་སང་ངས་དེ་ཚེ་ཞུས་ཡིན་པ། ང་རང་ཚོ་སྤྱིར་བཏང་གི་ཆ་ནས་ད་ང་ཚོ་ཅིག་ཆོས་དང་འཇིག་རྟེན་ག་རེ་གི་ཐོག་ལ་ཡིན་པ་ཡིན་ན་ཡང་། སོ་སོ་ཅིག་དེ་དང་དེ་བྱ་བ་དེ་དཔེ་ཡག་པོ་ཅིག་བྱེད་ཐུབ་པ་ལ་སོ་སོའི་ལུས་དང་སེམས་གཉིས་པོ་དེ་ཨོ་ཅིག་བདེ་པོ་ཅིག་དགོས་ཀྱི་ཡོད་པ། ཨོ་དེ་ནས་ཡིན་སོང་ཙང་ད་ཁྱད་པར་དེ་ཡང་དེ་རིང་སང་ཉིན་དེ་ནད་ཡམས་དེ་གི་གང་ག་ལ་ཡ་དེ་ནས་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་སོང་ཙང་། ད་ང་རང་ཚོ་སྤྱིར་བཏང་གི་ཆ་ནས་ད་ཅིག་འཕྲོད་བསྟེན་བྱེད་དགོས་ཡ་ད་དེ་ཚོ་ངས་ཆེ་ཞུ་དགོས་ཡ་ཡོད་མ་རེད་ལ། ད་ང་རང་ཚོ་ནང་ཆོས་ཁས་ལེན་མཁན་ཅིག་དང་། ཨོ་དེ་འདྲ་ཅིག་ཡིན་སོང་ཙང་ང་ཚོ་རེ་བ་རྒྱབ་ས་གཙོ་བོ་ཅིག་ག་རེ་རྒྱབ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ། ང་ཚོ་ནང་ཆོས་སྒང་ལ་དེ་ནས་སོ་སོ་གི་ཅིག་བསམ་བློ་བཏང་ཆོག་ཟེར་ཡ་མི་འདུག་གཟུངས་སྔགས་འདྲ་མི་འདྲ་བསགས་ཡ་ཟེར་ཡ་མི་འདུག་ཨོ་དེ་ཚོ་གི་ཐོག་ལ་ང་ཚོ་ཤུགས་རྒྱབ་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། ད་ད་རེས་ཀྱི་འདིའི་སྐབས་ལ་ཡ་སོ་སོ་གོ་སྐབས་ཅིག་ཡ་ཡོད་རེད་ལ། སོ་སོ་དེ་འདྲ་གི་ཆོས་ཕྱོགས་ལ་ཡ་བསམ་བློ་བཏང་སློབ་སྦྱོང་བྱས། ཨ་ནི་སོ་སོ་ཅིག་གཟུངས་སྔགས་བསགས་དེ་འདྲ་བྱས་པ་ཡིན་ན་ཡང་སོ་སོ་ལ་ཡང་དམིགས་བསལ་གི་སེམས་ལ་ཡ་དེ་ཅིག་དཀའ་ངལ་དེ་ཤུགས་ཆུང་རུ་འགྲོ་ཡ་ད་དེ་འདྲ་ལ་ཡ་ཕན་གི་རེད་པ། ཁོ་ག་རེ་རེད་ཟེར་དུས། སྡུག་ཐུག་ཨུ་ཐུག་པའི་སྐབས་ལ་ཡ་སོ་སོ་ཅིག་རེ་བ་རྒྱབ་ས་འདྲ་བོ་ཅིག་ཡོད་ན་ཡང་དེ་ཙམ་གྱི་ཡང་སེམས་ལ་ཡ་ཞེད་སྣང་མེད་པ་དང་དེ་འདྲ་ཡོང་གི་ཡོད་རེད་པ། ཁྱད་པར་དེ་ཡང་ང་རང་ཚོ་མེད་མེད་ཟེར་ན་ང་རང་ཚོ་མི་རིགས་དེ་ཤ་དང་རུས་པའི་གསེང་ལ་ཡ་ཆོས་གི་ཅིག་ག་རེ་ཟེར་དུས་སྒང་ལ་ཁོ་ལྟ་བ་ཟེར་ན་མི་འདུག་དེ་གི་ཅིག་ཁོ་ནུས་པ་དེ་ཐིམ་ཡོད་སོང་ཙང་ང་ཚོ་ཅིག་སྐྱིད་སྡུག་ཡག་ཉེས་ཅིག་ཡོང་པའི་སྐབས་ལ་ཡ་རེ་བ་རྒྱབ་ས་དེ་ད་ཆོས་མ་གཏོགས་ཡོད་མ་རེད་ལ། ཅིག་ད་དེའི་གི་ཐོག་ལ་ང་ཚོ་རེ་བ་རྒྱབ་ཡ་མ་གཏོགས་གཞན་དག་མི་འདུག་འོ་དེ་ཡིན་དུས་སྒང་ལ་ཡ་ང་ཚོ་ཡང་འདི་འདྲའི་གི་སྐབས་ལ་ཡ་ངེས་པར་དུ་ད་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་གི་ཨ་ནི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ལ་སོགས་པ་འོ་ད་དེ་འདྲའི་དང་མ་ཎི་བསགས་ཡ་ལ་སོགས་པ་ད་དེ་ནང་བཞིན་གི་ཅིག་སྐྱབས་འགྲོ་ད་དེ་འདྲའི་བསགས་ཡ་ལ་སོགས་པ་དང་དེ་འདྲའི་གི་ཐོག་ལ་དངོས་གནས་དྲང་གནས་འདི་འདྲའི་གི་སྐབས་ལ་དེ་ལས་ཀྱང་འོ་སོ་སོ་ཤུགས་རྒྱབ་ཐུབ་ན་དཔེ་མི་སྲིད་ཡག་པོ་གོ་སྐབས་ཅིག་ཡ་ཐོབ་ཡོང་གི་རེད་ལ། ཨ་ནི་སོ་སོ་ལ་དཀའ་ངལ་མ་ཡོང་བ་དེ་འདྲའི་ཕན་གི་རེད། དེ་དང་དེ་ནས་ཡང་ན་ང་ཚོས་དེ་ཅིག་ཕྱི་ལོགས་ལ་གཏོར་ཡ་འདྲ་བོ་དེ་འདྲའི་མང་པོ་འདུག་དེ་འདྲའི་གཏོར་ན་ཡང་ཕན་ཐོགས་ལོས་ཡོད། ཡིན་ན་ཡང་ཡང་བར་བར་ང་ཚོ་འདི་སྨན་རྩིས་ཁང་ནས་བཟོས་པའི་དེ་ནས་སྨན་བསང་འདྲ་མི་འདྲ་དང་སྤོས་འདྲ་མི་འདྲ་འདུག་འོ་དེ་འདྲའི་ཡང་ད་སོ་སོ་གི་ནང་དང་ཉེ་འཁོར་དང་དེ་ཚོ་ལ་ཡང་ཨ་ནི་ཏོག་ཙམ་མང་ཙམ་བདུག་ཐུབ་པ་ཡིན་ན་དེ་ཚོ་གི་ཏན་ཏན་ད་ལྟ་འདི་གི་འོ་དེ་ནས་ནད་ཡམས་དང་དེ་ཚོ་ལ་ཡིན་ན་ཡང་འོ་ཕན་ཐོགས་ཡོད་པ། འོ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཁ་སང་ངས་དེ་ཚེ་ཞུ་དགོས་བསམ་དེ་དེ་པར་རིས་དེ་ལ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཤག་འོ་ད་དེ་འདྲ་ཅིག་ཡིན་ད་ང་ཚོ། དེ་ནས་ད་དེ་ནས་བརྗོད་གཞི་དེ་ང་ཚོ་ད་འདི་སློབ་སྦྱོང་བྱེད་ས་དང་ཉམས་ལེན་བྱེད་ས་ད་དམ་ཆོས་སྣང་བའི་སྒྲོན་མེ། ད་དེའི་ནང་ནས་ང་ཚོ་དེ་ནས་བརྗོད་གཞི་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་བདེན་བཞི་གི་སྐོར་ལ། བདེན་བཞི་དེ་ཡང་ཁོ་རི་མོ་གི་ལམ་ནས་ཁོ་སློབ་སྦྱོང་བྱེད་ཀྱི་ཡོད་པ་ཅིག་དང་འོ་དེ་འདྲ་ཅིག་ཡིན་སོང་ཙང་ད་དེ་སྲིད་པ་འཁོར་ལོ་ཟེར་དུས་སྒང་ལ་ཡ། འོ་རི་མོ་དེ་གི་བྱུང་ལུགས་བྱུང་སྟངས་ག་རེ་རེད། དེ་གི་ག་རེ་མཚོན་གི་ཡོད་རེད། འོ་ད་དེ་འདྲའི་ཅིག་གི་ཐོག་ལ་ཡ་དེ་འདྲའི་འགྲེལ་བཤད་རྒྱག་ཡ་འོ་དེ་རེད་པ། ད་འདི་ནས་ད་ཁ་སང་ངས་འདི་ནས་མར་འགོ་ནས་མར་ཏོག་ཙམ་ཞུས་ཡོད་རེད། ག་རེ་རེད་ཟེར་དུས་སྒང་ལ་ད་འདི་སྲིད་པ་འཁོར་ལོ། འོ་དེ་ནས་མར་དེ་ལ་ཡ་དེ་ནས་ཁ་ཤས་ཀྱིས་སྲིད་པ་འཁོར་ལོ། ཁ་ཤས་འཁོར་བའི་འཁོར་ལོ་ཟེར། འོ་ད་དེ་འདྲ་གི་མིང་འདྲ་མི་འདྲ་བཏགས་ས་འདྲ་བོ་དེ་འདྲ་ཡོད་པ། འོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་འགྲོ་ས་རེད། ད་དེ་རིང་ཤོག་གྲངས་93ནས་མར། ད་སྲིད་པ་འཁོར་ལོ་གི་རི་མོ་དེ་བྱུང་སྟངས་འདྲ་བོ་དེ་རིམ་པ་དེ་ག་རེ་རེད་ཟེར། ག་འདྲ་བྱས་ནས་བྱུང་ཡོད་རེད་ཟེར། འོ་ད་དེའི་སྐོར་དུ་ཞུ་ཡ་རེད། འདི་ཇི་ལྟར་བྱུང་ཚུལ་ནི། སྲིད་པ་འཁོར་ལོ་གི་ད་ལྟ་དེ་རི་མོ་དེ་ད་ཁོ་ཚོ་གི་དེའི་ནང་ལ་ལྟ་ཆོག་ཆོག་བྱས་ནས་སྟོན་གི་འདུག་འོ་དེ་སྲིད་པ་འཁོར་ལོ་གི་རི་མོ་འདི་ག་འདྲ་བྱས་ནས་བྱུང་བ་རེད། དུས་ཚོད་ག་དུས་བྱུང་བ་རེད། ག་འདྲ་བྱས་ནས་བྱུང་བ་རེད། འོ་དེ་འདྲའི་དྲི་བ་འདྲ་བོ་སླེབས་པ་ཡིན་ན། སྟོན་པ་ཐུགས་རྗེ་ཅན་ལ། མ་རེད། སྟོན་པ་ཐུགས་རྗེ་ཅན་ཞལ་བཞུགས་པའི་སྐབས། ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ཡོད་པའི་སྐབས་ལ་ཡ། ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་ལ། མཐའ་འཁོབ་སྒྲ་སྒྲོགས་ཀྱི་རྒྱལ་པོ་ཨུ་ཏྲ་ཡ་ནས་རིན་པོ་ཆེའི་ཁྲབ་རིན་ཐང་བྲལ་བ་ཞིག་སྐྱེས་སུ་བསྐུར་བ་ན། འོ་ད་ཡུལ་དབུས་ཀྱི་རྒྱལ་པོ་ད་ལྟ་གཟུགས་ཅན་སྙིང་པོ་ལ་ཡ་མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་ཟེར་ཡ་དེ་གི་ཁྲབ། ང་ཚོ་གོ་ཁྲབ་དེ་འདྲའི་རིན་ཐང་ཧ་ཅང་གི་ཆེན་པོ་དེ་འདྲ་ཅིག་ཏུ་ཁོ་ལ་ཡང་ཨ་ནི་རྔན་པ་ད་སྐྱེས་ཟེར་དུས་སྒང་ལ་དེ་རེད་པ། འོ་དེ་འདྲ་ཅིག་ཁོ་ལ་སྤྲད་ཡོད་རེད། དེ་འདྲ་ཅིག་གི་སྐབས་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོ། ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ། འོ་དེ་གི་སྐྱེས་ལན་ལ་ཟེར། སྐྱེས་ལན་ལ་ཟེར་དུས་སྒང་ལ་ཡང་ད་དེ་གི་ལན་པོ་དེ་ལ་ཡང་ཅིག་ངོས་ནས་བྱས་ན་ད་ཁོ་རང་ཚོ་གཉིས་ཆ་ཕྱོགས་གཉིས་ཆ་རྒྱལ་པོ་ཅིག་སྟོབས་ཆེན་པོ་ཡིན་སོང་ང་ཚོ་མི་ཟེར་ཡ་དེ་ཡང་མིང་ལ་ཡང་དཔེར་རྔམ་པ་རེད། ཕར་ཕྱོགས་དེ་སོ་སོ་ལ་ཅིག་རྩ་བ་ཆེན་པོ་ཅིག་བྱུང་ན་ཡང་དེ་གི་དེ་ལ་ལན་པོ་ཡང་ཅིག་མིང་དང་ཅིག་ཚང་མ་ལ་བསམ་བློ་བཏང་ནས་ཡང་ཅིག་རིན་ཐང་བྲལ་བ་ཅིག་བསྐུར་དགོས་ཀྱི་རེད་བསམ་པ་འདྲ་བོ་དེ་འདྲ་གི་ད་རང་བཞིན་གྱི་ཡོད་རེད་བ། ང་ཚོ་མི་ཟེར་ཡ་དེ་མིང་ལ་ཡང་ཧ་ཅང་གི་རྔམ་ཆེན་པོ་རེད་བ། རྒྱལ་པོ་གཟུགས་ཅན་སྙིང་པོ་དེ་སྙིང་པོ། དེའི་སྐྱེས་ལན་འགངས་ཆེ་བ་བསྐུར་རྒྱུ་མ་རྙེད་པས། ད་དེ་གི་ལན་པོ་དེ་ལ་ཅིག་བསྐུར་ནི་བསྐུར་དགོས་ཀྱི་ཡོད་རེད། ད་ཅ་ལག་ཆུང་ཆུང་ཅིག་བསྐུར་བཞག་ན་ནི་ཁོ་རྒྱལ་པོ་ཅིག་ཡིན་སོང་ཙང་ངོ་ཚ་གི་ཡོད་ཀྱི་རེད་བ་ད། འོ་དེ་ནས་ཡིན་དུས་སྒང་ལ་ད་དེ་ལ་ཡང་ཕར་ལན་པོ་འདྲ་བོ་དེ་ཕར་སྤྲད་ཡ་མ་རག་ནས། ཨ་ནི་བཅོམ་ལྡན་འདས་ལ་ཐབས་ཞུས་པ་བཞིན། ད་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་རེད། ཨ་ནི་རྒྱལ་པོ་དེ་ནས་ག་རེ་ཟེར་ཨུ་ཏྲ་ཡ་ན་ང་ལ་ཁྲབ་གལ་ཆེན་པོ་དེ་འདྲ་ཅིག་རྩ་བ་ཆེན་པོ་ཅིག་ང་ལ་བསྐུར་གནང་འདུག་ཡིན་ན་ངས་དེ་ལན་པོ་དེ་ལ་ཡ་དེ་ནས་ཅིག་སྐད་སྐུར་ཅིག་བསྐུར་ཡ་རག་གི་མི་འདུག་ཨ་ནི་ད་དེ་གི་ཐབས་ལམ་དེ་ག་རེ་བྱས་ན་དགའ་གི་འདུག་ཟེར་སངས་རྒྱས་ལ་ཡར་ཞུས་རེད། སངས་རྒྱས་ལ་ཞུ་བའི་སྐབས་དེ་ལ་ཨ་ནི་སྟོན་པ་རང་ཉིད་ཀྱིས། ད་འདི་རི་མོ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གིས། སྟོན་པ་རང་ཉིད་ཀྱིས་འཁོར་འདས། འཁོར་ཟེར་ཏེ་འཁོར་བ་འཁོར་ཚུལ་གྱི་རིམ་པ། འདས་ཟེར་ཏེ་འཁོར་བ་ལས་ཐར་ཚུལ་གྱི་རིམ་པ། འོ་སྡུག་བསྔལ་མྱོང་སྟངས། སྡུག་བསྔལ་མྱོང་ཚུལ་གྱི་རིམ་པ་དེ་ལ་འཁོར་ཟེར། སྡུག་བསྔལ་ལས་དེ་ནས་ཐར་པའི་ཐར་པ་དེ་ལ་ཡང་དེ་ནས་འདས་ཟེར། འོ་དེ་ནས་འཁོར་འདས་སམ། འཁོར་འདས་ཀྱི་རྣམ་གཞག་ཡང་ན་བདེན་བཞི་གི་རྣམ་གཞག་འོ་དེ་རེད། དེ་ནི་བདེན་པ་བཞི་གི་རྣམ་གཞག་མཚོན་བྱེད། དེ་འདྲ་གི་མཚོན་བྱེད་དེ་ལ་ཡང་སྲིད་པ་འཁོར་ལོ་ཆ་ལག་དང་བཅས་པ་ཞལ་བཀོད་གནང་བ་ལྟར་ལེགས་པར་བཞེངས་ཏེ་བསྐུར་བ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་འདི་རི་མོ་དེ་ཁོང་རང་གི་ཨ་ནི་འཁོར་འདས་ཀྱི་རྣམ་གཞག་མཚོན་ཟེར་ན་འགྲིག་གི་འདུག་ཡང་ན་བདེན་བཞི་མཚོན་དོན། འོ་དེ་ནི་ཆ་ལག་དང་བཅས་པ་འདི་ནི་ཡོངས་སུ་རྫོགས་པ་འདི་འདྲ་ཅིག་འདི་འདྲ་བྲིས་ཤོག་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བཀའ་གནང་བ་ནང་བཞིན་དུ་ཨ་ནི་ཁོ་ཚོ་གི་རི་མོ་བྲིས་ནས། འོ་དེ་འདྲ་བྱས་ནས་ད་ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་ལ་འོ་དེ་འདྲ་བསྐུར་གནང་རེད། དེ་བསྐུར་བ་ན། རྒྱལ་པོ་ཨུ་ཏྲ་ཡ་ན་སོགས། འདི་ཡི་གདུལ་བྱ་སྐལ་ལྡན་གྱི་སྐྱེ་བོ་གྲངས་ལས་འདས་པས། འདི་མཇལ་བ་ལ་བརྟེན་ནས། བདེ་སྡུག་གི་རྒྱུ་འབྲས་དེ་བཞིན་ཁོང་དུ་ཆུད་ཅིང་བླང་དོར་འབྱེད་པའི་བློ་གྲོས་ཀྱི་མིག་དྲི་མ་མེད་པ་ལེགས་པར་ཐོབ་པ། བྱུང་ཚུལ་མཁས་པ་འགས་གསུངས། ཡང་གསུང་སྟངས་གཅིག་དེ་འདྲ་འདུག་ག་རེ་རེད་ཟེར་དུས་སྒང་ལ་འདི་འདྲའི་རི་མོ་འདི་འདྲ་ཅིག་བྲིས་ནས་བསྐུར་ཤོག་གསུངས་པ་ནང་བཞིན་གྱི། ད་བདེན་བཞི་མཚོན་དོན་གྱི་རི་མོ་འདི། རྒྱལ་པོ་གཟུགས་ཅན་སྙིང་པོ་གིས་དེ་ནས་ད་ག་རང་བྲིས། བྲིས་ནས་ད་ག་རང་རྒྱལ་པོ་ཨུ་ཏྲ་ཡ་ན་ལ་ཕར་བསྐུར། བསྐུར་ཡོང་དུས་སྒང་ལ་ཡ་ད་ཁོ་ལས་དང་སྐལ་བ་གི་ཐོག་ནས་འདི་འདྲ་གི་རི་མོ་དེ་ལ་དེ་མཇལ་བ་ལ་བརྟེན་ནས། ཨ་ནི་ཁོ་ཚོ་གི་དཔེ་དེ་གི་ཐོག་ནས་དེ་ནི་ཁོ་བདེན་བཞི་གི་རིམ་པ་ལ་ཡང་སློབ་སྦྱོང་ཞིབ་པོ་ཅིག་ཐོབ། འོ་དེ་ཤེས་པའི་ཤེས་རབ་དང་དེ་འདྲ་ཐོབ་ནས། འོ་དེ་འདྲ་གི་ཐོག་ནས་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་ཟེར་མཁས་པ་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་གསུང་སྟངས་ཤིག་དེ་རེད། ད་དེའི་འོག་ཏུ་ལ་འདུལ་བ་ལུང་རྣམ་འབྱེད་ཀྱི་ནང་ལོགས་ལ་ག་རེ་འདུག་ཟེར་དུས་སྒང་ལ། ཡང་ཡང་ཟ་བའི་ལྟུང་བྱེད་ཀྱི་སྐབས་སུ། ད་འདི་ཡང་ཡང་ཟ་བའི་ལྟུང་བྱེད་ཟེར་ད་ག་རེ་ཟེར་དགོས་རེད་ཟེར་དུས་ང་ཚོ་དགེ་སློང་གི་ཁྲིམས་ཀྱི་ནང་ལོགས་ལ་ང་ཚོ་ཟ་མ་ཟ་བའི་འོ་དེ་ནི་སྐབས་ལ་ཡ་དེ་ནི་འོ་དེ་ནི་ལྟུང་བ་ཅིག་གི་ད་དེ་འོ་དེ་རེད། ད་དེ་ཁྲིམས་ཅིག་གི་ཐོག་ནས་བཤད་དགོས་རེད། འོ་དེའི་སྐབས་ལ་ཡང་སྡོམ་ལྡན་བསླབ་ཁྲིམས་ལས་གཡེལ། དེ་ནི་གཡེལ་རིགས། འོ་གང་དག་ད་སྡོམ་པ་དང་སྤྱིར་བཏང་གི་ཆ་ནས་དགེ་སློང་དང་དགེ་ཚུལ་གྱི་སྡོམ་པ་ཡོད་དེ་ཉིད། ད་དགེ་སློང་གི་སྡོམ་པ་ཡོད་དེ་ཉིད་ཡིན་པ་གང་ཞིག་ལ་ཡང་ཁོ་ཚོ་དེ་འདྲ་གི་ཁྲིམས་འདི་ཚོ་ཡག་པོ་དེ་ཙམ་གྱི་ཡག་པོ་ཞིག་དེ་ལ་ཡང་གཟབ་གཟབ་མ་བྱེད་མཁན་དེ་འདྲའི་འོ་དེ་ཟེར་དགོས་རེད། སྡོམ་ལྡན་བསླབ་ཁྲིམས་ལས་གཡེལ་བ་ཟེར་ན་བསླབ་ཁྲིམས་དང་འགལ་བ་བྱེད་དེ་ཉིད། འོ་དེ་འདྲ་གི་རིགས་དེ་ནས་གང་ཟག་འོ་ཁ་ད་མང་དག་ཅིག་ལ། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀྱིས་དེ་ནི་འདུལ་སྐལ་ཅན་རྣམས་ལ། ཡིན་ན་དེ་འདྲའི་དགེ་སློང་དེ་ཚོ་ཡང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དེའི་སྐབས་ལ་ཡང་བཞུགས་ཡོད་སོང་ཙང་ཁོ་ཚོ་གིས་ཁོ་ཚོ་ལ་ཡང་བསླབ་བྱ་གནང་ཆོས་གསུངས་དེ་འདྲ་བྱེད་དུས་སྒང་ལ་འདུལ་བའི་སྐལ་བ་ཅན་ཅིག་རེད་བསྡད་ཡོད་རེད། ཁོ་ཚོ་ཁོ་གཉིས་ཀྱིས་ཁོ་ཚོ་ལ་ཆོས་གསུངས་འོང་དུས་སྒང་ལ་ཡང་དེ་ཡང་འོ་ཁོ་ཚོ་ལ་ཕན་ཐོགས་ཡོང་ཡ་དེ་འདྲ་ཅིག་གི་འོ་གང་ཟག་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་སྒང་ལ་སྟོན་པའི་མཆོག་ཟུང་ལ་དེ་མཆོག་ཡིན་ནམ་མཆོག་ཟུང་། མཆོག་ཟུང་ཡིན་ནམ་མ་དེ་སྔོན་འཇུག་མ་དེ་ཆད་ཡོད་ན་དེ་ཧ་གོ་མི་འདུག་འོ་དེ་ནི་དངོས་གནས་བྱས་ན་མཆོག་ཟུང་། འོ་མཆོག་ཟུང་ལ། རིགས་དྲུག་སོ་སོར། རིགས་དྲུག་ཟེར་ན་ད་འགྲིག་འདུག་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ་བདེ་འགྲོ་གསུམ་དྲུག་དེ་ལ་རིགས་དྲུག་བསྐོར་བའི་གཟིགས་ཚུལ་རྣམས་བཤད་དེ། དེ་ནི་འདུལ་དུ་གནང་བའི་སྐབས་ཤིག་ལ་བྱས་ཙང་། ཁོ་ཚོ་ག་རེ་རེད། འགྲོ་བ་རིགས་དྲུག་གི་ད་དེ་ནི་སྡུག་བསྔལ་གྱི་རྣམ་གཞག་ལ་སོགས་པ་དེ་ཚོ་དེ་ནི་ཁོ་ཚོ་ལ་ཕར་གསུངས་པའི་ཐོག་ནས། ཁོ་ཚོ་འདུལ་ཐབས་བྱེད་ཀྱི་འདུག་དེ་འདྲ་གི་སྐབས་ཅིག་ལ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་རེ་གསུང་གི་འདུག་ཟེར་ཏེ། སྟོན་པས་ཀུན་དགའ་བོ་ལ། དུས་རྟག་ཏུ་མཆོག་ཟུང་། ད་མཆོག་ཡིན་ས་རེད། འདི་ནང་ལ་མཆོག་འདུག་གང་འདི་ལ་མཆོག་མ་སྔོན་འཇུག་ཏུ་མི་འདུག་འོ་དེ་གང་མ་དེ་ཆེན་ཡིན་ས་རེད། མཆོག་ཟུང་གཉིས་ལྟ་བུ་མི་འབྱུང་བས། དེའི་གི་ཚབ་ཏུ་ཐབས་གཞན་སྒོ་ཁང་དུ་ཆ་ལྔ་པའི་འཁོར་ལོ་བྲིས་དགོས་པ་དང་། ག་དུས་ཡིན་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ག་དུས་ཡིན་ན་དུས་རྟག་ཏུ་བཞུགས་བཞུགས་པ་བྱས་ནས་བསྡད་ཐུབ་ཀྱི་རེད་པས་ཟེར་ན། དེ་རྩ་བ་ཉིད་ནས་བསྡད་ཐུབ་ཀྱི་ཡོད་མ་རེད། དེ་ནི་གང་ལ་ད་ད་ལྟ་ནི་ག་རེ་རེད་ཟེར་དུས་གང་ལ། འདི་འདྲ་གི་སྲིད་པ་འཁོར་ལོ་གི་འདི་འདྲ་གི་རི་མོ། བདེན་བཞི་གི་རྣམ་གཞག་མཚོན་བྱེད་ཀྱི་རི་མོ་འདི་འདྲ་ཅིག་བྲིས་ནས། སྒོ་ཁང་ཟེར་ན་གཙུག་ལག་ཁང་གི་སྒོ་མཆོར་དང་། ད་དེ་འདྲ་གི་འདི་ཚོ་ལ་ངེས་པར་དུ་བྲིས་ཤོག་ཟེར། འདི་འདྲ་བྲིས་དགོས་ཀྱི་རེད། སངས་རྒྱས་ཀྱིས་དེ་འདྲའི་བཀའ་གནང་རེད། འོ་དེ། སྒོ་ཁང་དུ་ཆ་ལྔ་པའི་འཁོར་ལོ་བྲིས་དགོས་པ་དང་། དེ་ཇི་ལྟར་བྲིས་ཚུལ། ག་འདྲ་བྱས་ནས་བྲིས་དགོས་གི། གཙུག་ལག་ཁང་གི་སྒོ་གི་འོག་ལ་མུ་གེ་ཕྱི་ལོགས་གི་ད་ང་ཚོ་སྒོ་གི་དེ། འོ་དེ་ནས་ཡར་མ་འཛུལ་ས་དེ། འོ་སྒོ་མཆོར་ལ་དེ་འདྲ་ངེས་པར་དུ་བྲིས་དགོས་ཀྱི་ཡོད་རེད། འོ་དེ་ནས་རི་མོ་ག་འདྲ་བྲིས་དགོས་ཀྱི་ཡོད་མེད་དང་། དེ་ཚོ་ཚང་མ་དེ་སངས་རྒྱས་ཀྱིས་རང་གིས་བཀའ་གནང་རྒྱུ། འོ་དེ་འདྲ་རེད་ཟེར། ད་འདི་ཇི་ལྟར་བྲིས་ཚུལ། བརྩམ་པར་བྱ་ཞིང་། ད་བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་ནས་ཤོ་ལོ་ཀ་གཉིས་ཡོད་རེད། དེ་འོག་ལ་ཡོང་གི་རེད། དེ་ད་ལྟ་འདི་སྐབས་ལ་ཞུ་མི་དགོས། བྱ་ཞིང་ཞེས་སོགས་ཚིགས་བཅད་གཉིས་བཅས་བྲིས་ཏེ། འོ་དེ་གི་ཚིགས་བཅད་དེ་ཚོ་དང་བྲིས་དེ་འདྲ་བྱས་ནས་བཞག་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུངས་རེད། དེ་དག་གི་མཚོན་དོན་གཞན་ལ་ལེགས་པར་འཆད་མཁན་ཡང་བཞག་དགོས་ཞེས་སོགས་བཀའ་གནང་ཚུལ་གསལ་བ་འདི་ནི་ཁུངས་གསལ་ཤོས་ཡིན་པར་སྣང་། བྱས་ཙང་ད་གིན་གང་ལ་དང་པོ་བྱུང་ཚུལ་དང་པོ་གི་དབང་དུ་བྱས་པ་ཡིན་ན། རྒྱལ་པོ་གཟུགས་ཅན་སྙིང་པོ། མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་གིས་ཁོ་ལ་ཁྲབ་བསྐུར། དེའི་གི་སྐྱེས་ཀྱི་བློན་པོ་དེ་ལ། སྙན་པ་གི་བློན་པོ། ད་དེ་རིང་སང་ཉིན་གོ་བདེ་བོ་བྱས་ན་སྙན་པ་གི་བློན་པོ་དེ་ལ་ཡ་ཕར་ཡ་སྙན་པ་ཅིག་བསྐུར་དགོས་ཡོད་སོང་། དེ་བསྐུར་ཡ་མ་རག་ནས་སངས་རྒྱས་ལ་ཞུས། སངས་རྒྱས་ཀྱིས་འདི་འདྲ་འདི་འདྲ་འདི་འདྲ་བྲིས་ཤོག་ཟེར་ནས། འོ་དེ་འདྲའི་གི་ཁོ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་རི་མོ་བྲིས་ནས་ཕར་རྒྱལ་པོ་གཟུགས་ཅན་སྙིང་པོ་ལ་དེ་འདྲའི་བསྐུར་བ་རེད་ཟེར་ནས། རི་མོ་བྱུང་སྟངས་ཀྱི་རིམ་པ་དང་པོ་དེ་དེ་འདྲ་ཅིག་རེད། གཉིས་པ་དེ་ད་ལྟ་འདུལ་བའི་ནང་ལ་གསུངས་པ་ནང་བཞིན་བྱས་པ་ཡིན་ན། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དེ་འདྲའི་གི་དགེ་སློང་ཚུལ་ཁྲིམས་ཡག་པོ་མ་སྲུང་མཁན། ཁྲིམས་དང་འགལ་ཏེ་ཚེ་བཅད་དེ་ཉིད་དེ་ཚོ་ལ་ཡ་ཨ་ནི་འགྲོ་བ་རིགས་དྲུག་གི་ཨ་ནི་སྡུག་བསྔལ་དེ་ཚོ་ཤེས་པའི་ཐོག་ནས་ཁོ་ཚོ་འདུལ་ཐབས་གནང་གི་ཡོད་རེད། དེ་འདྲའི་གི་སྐབས་ཤིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་བའི་ཐོག་ནས། ད་དེ་འདྲའི་མ་བྱེད། ག་དུས་ཡིན་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་བཞུགས་ཀྱི་མ་རེད། དེ་ཡིན་དུས་གང་ལ་འཁོར་བའི་སྡུག་བསྔལ་ལ་སོགས་པ་དེ་འདྲའི་མཚོན་བྱེད་བདེན་པ་བཞི་མཚོན་བྱེད་ཀྱི་རི་མོ་འདི་དང་འདི་ཞེས་བྱ་བ་ཞིག་བྲིས། དེ་བྲིས་ནས་གཙུག་ལག་ཁང་གི་སྒོ་མཆོར་དང་དེ་ཚོ་ལ་ཡ་ཕར་རི་མོ་དེ་བྲིས་དགོས་ཀྱི་ཡོད་རེད། དེ་རི་མོ་དེ་བྲིས་པ་ཙམ་དུ་མ་ཟད་པའི་དེ་འདྲ་ཅིག་རི་མོ་ཅིག་བྲིས་ཚར་དུས་གང་ལ་དེ་རི་མོ་དེ་ལ་འགྲེལ་བཤད་ཆ་ཚང་པོ་ཅིག་རྒྱབ་ཤིང་གི་ཅིག་ཡང་ངེས་པར་དུ་བཞག་དགོས་ཀྱི་ཡོད་རེད། འོ་དེ་བཞག་ནས་དེ་འདྲ་བྱས་ཤོག་གསུངས་ནས། འོ་རི་མོ་བྱུང་སྟངས་དེ་དེ་མི་འདྲ་བ་གཉིས་འདྲ་བོ་ཅིག་ཡོང་གི་འདུག་ཨ། འོ་དེ་ཡིན་དུས་གང་ལ་ད་ཕྱི་མ་དེ་ཁུངས་གསལ་ཤོས་འདྲ་བོ་དེ་ཕྱི་མ་དེ་ཆགས་ཀྱི་འདུག་རི་མོ་དེ་ཁོ་དང་པོ་བྱུང་སྟངས་ཀྱི་རིམ་པ་དེ་དང་པོ་དང་གཉིས་པ་གཉིས་བྱས་པ་ཡིན་ན། ཕྱི་མ་དེ་ད་ཁོ་འདུལ་བ་རང་གི་ནང་ལོགས་ལ་དེ་འདྲ་ཡོད་སོང་ཙང་། འོ་ད་དེ་ཁུངས་གསལ་ཤོས་འདྲ་བོ་ཆགས་ཀྱི་འདུག་དེ་སྲིད་པ་འཁོར་ལོ་གི་རི་མོ་འདི་བྱུང་སྟངས་དང་གསུང་གི་ཡོད་རེད། ད་དེ་འོ་འདིར། ད་དེ་ཡིན་དུས་གང་རི་མོ་གི་ལམ་ནས་དེ་རིང་སང་ཉིན་ད་དེ་ཅིག་མང་པོ་ཅིག་ནས་རི་མོ་བྲིས་ནས་དེ་འདྲ་བྱས་ནས་བློ་སྦྱོང་སྤྲད་སྟངས་ཀྱི་རིམ་པ་དེ་འདྲ་ཡོང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གནའ་སྔ་མོ་ནས་དེ་འདྲ་ཁོང་རང་ཞལ་བཞུགས་པའི་སྐབས་ནས་རི་མོ་གི་ལམ་ནས་བློ་སྦྱོང་སྤྲད་སྟངས། ད་བདེན་བཞི་གི་ངོ་སྤྲོད་དང་དེ་ཚོ་ཚང་མ་ཡང་རི་མོ་གི་ལམ་ནས་འོ་འདི་འདྲ་དེ་ནས་ཁོ་གར་ཐབས་མཁས་གནང་ནས་དེ་ནས་འོ་དེ་ནས་ཁོ་རང་གི་འོ་ལུགས་སྲོལ་དུ་བཏོན་ཚར་བ་ཡ། འོ་ད་དེ་འདྲ་རེད། ཡ་ད་རི་མོ་གི་བྱུང་སྟངས་ཀྱི་རིམ་པ་དེ་དེ་འདྲ་བྱས། འདིའི་བྲིས་ཚུལ། ད་དེའི་བྲིས་ཚུལ་དེ་ལ་ཡང་ལུགས་སྲོལ་འདྲ་མི་འདྲ་མང་པོ་འདུག་འདིའི་བྲིས་ཚུལ་ལ་ལུགས་སྲོལ་འདྲ་མིན་འགའ་ཞིག་སྣང་ཡང་། སློབ་དཔོན་དུལ་བ་ལྷས་མཛད་པའི་འདུལ་བ་རྣམ་འབྱེད་སྣར་ཐང་གི་བསྟན་འགྱུར་གྱི་ནང་ལོགས་ལ། གོང་གསལ་དེའི་ཐད་དུ་ད་ལྟ་དེ་དགེ་སློང་གི་བསླབ་པ་ཁྲིམས་འཆལ་བའི་སྐབས་དང་དེ་སྲིད་པ་འཁོར་ལོ་བྱུང་སྟངས་ཀྱི་རིམ་པ་གསུངས་ས་གི་དེ་གི་འཕྲོ་དེ་ལ། ཆ་ལྔ་པའི་འཁོར་ལོ་ཡི་ནང་གི་མཚོན་བྱེད་དེ་དག་ཇི་ལྟར་བྲི་དགོས་ཚུལ་རྒྱས་པར་གསུངས་ཤིང་། ཆ་ལྔ་པ་འཁོར་བའི་འཁོར་ལོ་ཆ་ལྔ་པ་ད་ལྟ་དེ་རི་མོ་དེ་ལ་ཡང་རྣམ་པ་ཚོ་གཟིགས་པ་ཡིན་ན་ཁོ་ཆ་དུམ་བུ་ལྔ་ལ་བགོ་བཞག་ཡོད། ཡི་གེ་སྒོར་ཐིག་གི་རི་མོ་དང་པོ་གཉིས་པ་གསུམ་པ་དེ་ག་རེ་རེད་ཟེར་ཏེ། གསུམ་པ་དེ་ལ་ལྟ་བ་ཡིན་ན་དེ་ལ་ཡང་འགྲོ་བ་རིགས་ལྔ་ཕྱེ་བཞག་ཡོད། འགྲོ་བ་རིགས་ལྔ་ཕྱེ་བཞག་འགྲོ་བ་རིགས་ལྔ་དེ་ཕྱེ་ཡོང་དུས་གང་ལ་འགྲོ་བ་རིགས་ལྔ། འོ་ན་འགྲོ་བ་རིགས་དྲུག་ཡོད་རེད་བ། ལྔ་ག་འདྲ་བྱས་དེ་ཕྱེ་དགོས་རེད། ལྷ་དང་ལྷ་མ་ཡིན་གཉིས་མཉམ་དུ་དེ་ཁོ་བགྲངས་ནས་གཅིག་བྱས། འོ་དེ་བྱས་ནས་ཁོ་དེ་གཞན་དག་འགྲོ་བ་རིགས་ལྔ་དེ་ཁོ་དེ་ནས་དུམ་བུ་ལྔ་འདྲ་བོ་ཅིག་བྱས་ཡོང་དུས་འཁོར་བའི་འཁོར་ལོ་ཆ་ལྔ་པ་ཟེར་ཡ་དེ་དེ་ཟེར་དགོས་རེད། ཆ་ལྔ་པའི་འཁོར་ལོའི་ནང་གི་མཚོན་བྱེད་དེ་དག་ཇི་ལྟར་བྲི་དགོས་ཚུལ་རྒྱས་པར་གསུངས་ཤིང་། འོ་དེའི་འདུལ་བ་དེའི་ནང་ལ་རྒྱས་པོ་གསུངས་འདུག། དེ་དང་མཐུན་པར་སློབ་དཔོན་ཡོན་ཏན་འོད་ཀྱིས། ད་འདུལ་བ་མདོ་རྩ་བ་གི་མཇུག་པ་མ་མཇུག་ཕྱོགས་ལ་ཡ། གཙུག་ལག་ཁང་ལ་རི་མོ་དེ་བྲི་ཚུལ་འདི་ལྟར་གསུངས་ཏེ། ད་གཙུག་ལག་ཁང་ལ་རི་མོ་འདི་ག་འདྲ་བྱས་ནས་བྲི་དགོས་རེད་ཟེར་ནས་འདི་འདྲ་གསུངས་ཡོད་རེད། སྒོ་ཁང་དང་འཁོར་ལོ། འཁོར་བའི་འཁོར་ལོ་ཆ་ལྔ་པའོ། སྒོ་ཁང་ཟེར་ན་ཕྱི་ལོགས་ཀྱི་དེ་ནས་སྒོ་མཆོར་ལ་ཡ་ཨ་ནི་འཁོར་བའི་འཁོར་ལོ་ཆ་ལྔ་པ་གི་རི་མོ་འདི་བྲིས་དགོས་ཀྱི་ཡོད་རེད། སྟེང་དུ་ལྷ་དང་མི་རྣམས་སོ་ཟེར་ཏེ་ཡུལ་གྱི་འཁོར་ལོ་གི་སྟེང་ཕྱོགས་ཀྱི་དེ་ལ་ཡ་བདེ་འགྲོ་ལྷ་དང་མི་གཉིས་དེ་དེ་འདྲ་བྲིས་དགོས་ཀྱི་ཡོད་རེད། སྟེང་དུ། ལྷ་དང་མི་རྣམས་སོ། གླིང་བཞི་པོ་དག་གོ། འོ་ད་དེ་ནི་གླིང་བཞི། ད་དེ་ང་ཚོ་མི་བྲིས་ཡོང་དུས་སྒང་ལ་གླིང་བཞི། ཨ་ནི་རྫུས་ཏེ་སྐྱེ་བའི་སེམས་ཅན་ཟོ་ཆུན་རྒྱུད་མོ་བཞིན་དུ་འཆི་འཕོ་བ་དང་སྐྱེ་བ་དག་ཀྱང་ངོ་། དེ་ག་རེ་གསུང་གི་རེད་ཟེར་དུས་སྒང་ལ་ད་ལྟ་འདི་མོ་གི་ལྟེ་བ་གི་དེ་ནི་སྒོར་ཐིག་དང་པོ་སྒོར་ཐིག་གཉིས་པ་དེ། སྒོར་ཐིག་གཉིས་པ་དེ་གི་ཕྱོགས་ཕྱོགས་ལ་ཡ་ག་རེ་ཡོད་རེད་ཟེར་དུས་སྒང་ལ་ང་ཚོ་རྫུས་ཏེ་སྐྱེ་བའི་གི་བར་སྲིད་པ་དེ་ཡོད་རེད། བར་སྲིད་པ། དེ་ལ་ཡ་དེ་ནི་ཁོ་ལས་དཀར་ནག་གཉིས་དེ་ལ་མཚོན་གི་རེད་ལ། དེ་ཕར་ཕྱོགས་གི་ཨ་ནི་ད་ལྟ་དེ་སྲིད་པ་འཁོར་ལོ་ང་ཚོ་ལ་ཚུར་ཁ་དེ་བསྟན་ཕྱོགས་དེ་གི་དབང་དུ་བྱས་པ་དེ་གཡོན་ཕྱོགས་དེ་དངོས་གནས་བྱས་ན་ནག་པོ་རེད། དེ་གི་ལས་ནག་པོ་དེ་ཡང་མཚོན་གི་རེད་ལ། དེའི་ནང་ལ་སེམས་ཅན་ཞེད་སྣང་ཚ་བོ་འགྲོ་དེ་འདྲ་ཅིག་དེ་ཚོ་དཔེ་མགོ་མཇུག་ལོག་ནས་མར་འགྲོ་བསྡད་མཁན་འགྲོ་དེ་འདྲ་ཅིག་བྲིས་འདུག། འོ་དེ་རྫུས་ཏེ་སྐྱེ་བའི་སེམས་ཅན་བར་སྲིད་པ་དེ་དེ་རེད། འདི་ཕྱོགས་གཡས་ཕྱོགས་ནས་ཡ་ག་རེ་ཟེར་དུས་སྒང་ལ་བདེ་འགྲོ་གི་བར་སྲིད་དང་དེ་དཀར་པོ་བཟོ་ཡ་དེ་གི་ལས་དཀར་པོ་དེ་དང་དེའི་ནང་ལ་ཅིག་ཡང་མི་འགྲོ་དང་དེ་འདྲ་ཅིག་ཡ་དྲང་ཚིགས་བྱས་ནས་ང་ཚོ་འགྲོ་བ་ནང་བཞིན་ཅིག་ཡར་འགྲོ་གི་ཡོད་པ་དེ་དེ་བདེ་འགྲོ་གི་བར་སྲིད། འོ་དེ་ཉིད་དུ་མཚོན་དགོས་ཟེར། འདི་རྫུས་ཏེ་སྐྱེ་བའི་སེམས་ཅན། འོ་དེ་ནི་ཟོ་ཆུན་གྱི་རྒྱུད་མོ་ཟེར་ན་དེ་ནི་ང་ཚོ་འཁོར་ལོ་འཁོར་བ་ནང་བཞིན་གྱི་དེ་འདྲ་ཅིག་འོ་དེ་ཡང་ད་དེ་རེད་བ། ཡང་ང་ཚོ་ངན་སོང་གི་བར་སྲིད་ལ་སྐྱེ། ཡང་བདེ་འགྲོ་བར་སྲིད་ལ་སྐྱེ། ཡང་ངན་སོང་གི་བར་སྲིད་ལ་སྐྱེ། དེ་འདྲའི་འགྲོ་བཞིན་སྐོར་ར་རྐྱང་རྐྱང་རྒྱབ་བསྡད་དགོས་ཡོད་རེད་བ། འོ་དེ་ཆ་ནས། འོ་དེ་རྫུས་ཏེ་སྐྱེས་པའི་སེམས་ཅན་ཟོ་ཆུན་རྒྱུད་མོ། ཟོ་ཆུན་རྒྱུད་མོ་ཟེར་ན་གནའ་སྔ་མོ་ཡིན་པ་ཡིན་ན་དེ་རིང་སང་ཉིན་ནང་བཞིན་གློག་གི་དེ་ནི་ཆུ་འཐེན་ཡ་མེད་དུས་སྒང་ལ་ཡ་ཁོ་དེ་ནི་འཕྲུལ་འཁོར་ཆེན་པོ་བཟོས་ནས་དེ་མོ་གི་དེ་ནི་ག་རེ་ཟ་ཁྲོན་པ་ཆེན་པོ་ནང་ལ་བཏང་ནས་འོ་དེ་འདྲ་བྱས་ནས་ཆུ་ལེན་ཡ་དེ་འདྲ་ཅིག་ཡོང་གི་རེད་བ། དེ་ཟེར་བ་རེད། ཟོ་ཆུན་གྱི་རྒྱུད་མོ། ང་ཚོ་དབུ་མ་འཇུག་པའི་ནང་ལོགས་ལ། ཨ་ནི། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱར་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་སྐྱེས་གང་དེ་ལ་འདུད། འོ་བྱས་ཙང་དང་པོ་ང་ཟེར་ནས་དཔེ་སོ་སོ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དང་བདག་ལ་ཆགས་པའི་ཆགས་པའམ་རང་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེན་པོ་བྱས། དེ་ལ་བརྟེན་ནས་ང་ཡི་ཟེར། ང་ཡི་གཉེན་དང་ང་ཡི་ཅི་ཅི་ཟེར་དེ་ལ་ཆགས། འོ་དེ་ནི་དེ་འདྲ་གི་ཅིག་དེ་ནི་མ་རིག་པ་དང་ཨ་ནི་རང་གཅེས་འཛིན་ལ་སོགས་པ་དེ་འདྲ་གི་དབང་གིས་ཨ་ནི་ཆགས་སྡང་སྐྱེ། ཆགས་སྡང་ལ་བརྟེན་ནས་ལས་བསགས། ལས་ལ་བརྟེན་ནས་ཨ་ནི་ད་རང་དབང་མེད་པར་དེ་ནི་འཁོར་བ་ལ་འཁོར་གི་རེད། ཨ་ནི་ཁྲོན་པའི་ནང་གི་དེ་ནི་ཆུ་ལེན་མཁན་དེ་འཕྲུལ་འཁོར་ནང་བཞིན་དེ་འདྲ་འཁོར་གི། ཟོ་ཆུན་འཕྱར་ལྟར་རང་དབང་མེད། འཕྱན་པ་ཟེར་ན་འཁོར་བའི་དོན་རེད། ཟོ་ཆུན་འཕྱན་པ་ཟེར་དེ་འཕྱན་པ་ཟེར་ཡ་དེ་འཁོར་བའི་དོན་དག་རེད། འོ་དེ་ནི་རང་དབང་མེད་པར་དེ་ནི་ལས་དང་ཉོན་མོངས་པའི་དབང་གིས་འཁོར་བ་ལ་འཁོར་བའི་སེམས་ཅན་དེ་ཚོ་ལ་དེ་ནི་སྙིང་རྗེ་སྐྱེ་བའི་སྙིང་རྗེ་དེ་ལ་འདུད་ཟེར། འོ་དེ་གསུངས་པ་ནང་བཞིན་འདིའི་ནང་ལས་ཟོ་ཆུན་གྱི་རྒྱུད་མོ་བཞིན་དུ་འཆི་འཕོ་བ་དང་སྐྱེ་བ་དག་ཀྱང་ངོ་། འོ་ཅི་འཆི་ཡང་འཆི་ཡང་སྐྱེ་ཡང་དེ་ནི་ན་རྒས་དེ་ནི་སྐོར་ར་རྒྱབ་དེ་འོ་ར་བ་དེ། འོ་དེ་ཟེར་བ། དབུས་སུ་ཟེར་དུས་སྒང་ལ་ད་ལྟ་རེད་འདུག། དབུས་དང་དཀྱིལ་རེད་འདུག། ད་ལྟ་རི་མོ་དེ་ཡི་དཀྱིལ་ཏག་ཏག་དེ་ལ་ག་རེ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་དང་། འོ་དེ་ནི་གཏི་མུག་དག་ཟེར། དོན་དག་ང་ཚོ་ག་རེ་ཟེར། ཉོན་མོངས་ཀྱི་རྩ་བ་གསུམ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་དག་མཚོན་བྱེད་ལ་ག་རེ་བྲིས་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་འདི་ཕུག་རོན་དང་སྦྲུལ་དང་ཕག་གི་རྣམ་པར་རོ་ཟེར། འོ་དེ་རེད་ད། འདོད་ཆགས་མཚོན་དོན་ལ་ག་རེ་བྲིས་དགོས་རེད། ཕུག་རོན་བྲིས་དགོས། བྱ་བྲིས་དགོས་རེད། བྱ་དེ་གི་ནང་ནས་བྱ་ཕུག་རོན་བྲིས། ཁ་ཤས་ཁ་ཤས་དེ་རི་མོ་དེ་བྲིས་ཡོང་དུས་སྒང་ལ་ཡང་རི་མོ་དེ་ལ་ཡང་རྨ་བྱ་གི་མཇུག་མ་འདྲ་བོ་ཡོད་དེ་ཉིད་དཔེ་དེ་འདྲ་མཇུག་མ་རིང་པོ་དེ་འདྲ་བྲིས་འདུག། དེ་རེད་མི་འདུག། ང་ཚོ་ཕུག་རོན་དེ་དེ་ད་ཧ་གོ་རེད། མུ་གུ་ཡ་ལབ་གི་འདུག་དེ། འོ་དེ་ཕུག་རོན་དེ་བྲིས་དགོས་ཀྱི་ཡོད་རེད། འདོད་ཆགས་མཚོན་བྱེད་ལ། ཞེ་སྡང་མཚོན་བྱེད་ལ་སྦྲུལ་དེ་བྲིས་དགོས་ཀྱི་རེད། གཏི་མུག་མཚོན་བྱེད་ལ་ཡང་ཕག་པ་དེ་བྲིས་དགོས་ཀྱི་རེད། འོ་དེ་འདྲ་གི་གཟུགས་བརྙན་གསུམ་བྲིས་དགོས་ཀྱི་ཡོད་རེད། དེ་གི་ཆགས་སྡང་རྨོངས་གསུམ་དེ་མཚོན་གྱི་རེད། དབུས་སུ་ཟེར་དེ་དཀྱིལ་ལ། འོ་དེ་བྲིས་དགོས་ཀྱི་རེད་གསུངས། སྔ་མ་དེ་གཉིས་གཏི་མུག་གི་ཟ་བར་རོ། དེ་རེད། སྔ་མ་དེ་གཉིས་ཞེས་པའི་སྔ་མ་གཉིས་དེ་ག་རེ་ཟེར། ཕུག་རོན་དེ་དང་སྦྲུལ་གཉིས་པོ་དེ་ཕག་པ་གི་ཁ་ནང་ལ་ཡོང་བསྡད་མཁན་འགྲོ། དེ་གཉིས་ཀྱི་ཅིག་ཟ་བའི་རྣམ་པ་འགྲོ། ཡང་ན་ཁོ་ཕག་པ་གི་ཁ་ནང་ནས་མར་བཏོན་ཡོང་མཁན་འགྲོ། དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད་ཟེར་ཏེ། འོ་ད་འདི་ནང་ལ་བྱས་ན་བཟའ་བའི་ཚུལ་འདྲ་བོ་ཅིག་བྲིས་དགོས་ཀྱི་རེད། དེ་ག་རེ་གསུང་དགོས་རེད་ཟེར་དུས་གང་། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཉོན་མོངས་ཀྱི་རྩ་བ་ཡིན་པ། རྩ་ཉོན་དྲུག་གི་ནང་ནས་ཀྱང་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། དེ་ནི་ཁོ་མི་དགེ་བའི་རྩ་བ་ཡིན་པ། རྩ་བ་གི་ནང་ནས་ཀྱང་མ་རིག་པ་དེ་གཙོ་བོ་ཡིན་པ་མཚོན་བྱེད་ལ་ཡང་ད་གི་ག་རེ་འཕགས་པ་དེ་གི་མ་རིག་པ་མཚོན་དགོས་རེད་བ། འཕགས་པའི་ཆ་དེ་དང་སྦྲུལ་གཉིས་པོ་དེ་བཟའ་བའི་ཚུལ་འདྲ་བོ་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ཏེ་ཁོ་ཆགས་སྡང་གཉིས་པོ་དེ་གཙོ་བོ་དེ་ཨ་ནི་མ་རིག་པ་ལ་བརྟེན་ཡོད་པ། འོ་དེ་གོ་ཚུལ་དེ་གོ་བའི་ཆེད་དུ་དེ་ནི་བྲིས་ཡོད་རེད་གསུངས། འོ་ཡ། སྔ་མ་དེ་གཉིས་གཏི་མུག་གིས་བཟའ་བར་རོ། འོ་དེ་ནི་འཕགས་པ་གི་བཟའ་དེ་གཉིས་འདྲ་བོ་ཅིག་བྲིས་ཡོད། ཁོ་ར་ཁོར་ཡུག་ཏུ། ཁོ་ར་ཁོར་ཡུག་ཏུ་ཟེར་དུས་གང་ལ་ཡོད་གི། ད་ལྟ་དེ་སྐོར་ཐིག་བཞི་པ་དེ་ལ་འོ་ད། སྐོར་ཐིག་བཞི་པ་ཐ་མ་དེ། མཐའ་གི་དེ་ནི་སྐོར་ཐིག་དེའི་ནང་ལོགས་ལ་ག་རེ་དགོས་གི་རེད། རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12་དང་། འོ་དེ་ནི་མཐའ་གི་དེ་ནི་སྐོར་ཐིག་དེའི་ནང་ལོགས་ལ་རྟེན་འབྲེལ་ཡན་ལག་12་མཚོན་བྱེད་ཀྱི་རི་མོ་12་བྲིས་དགོས་ཀྱི་ཡོད་རེད་གསུངས། 12་དང་། ཐམས་ཅད་མི་རྟག་པ་ཉིད་ཀྱིས་བཟུང་བར་རོ། བྱས་ཙང་ད་ཡུལ་གྱི་སེམས་ཅན་གཞན་རྣམས་ད་ལྟ་དེ་སྐོར་སྐོར་དེ། ད་ལྟ་རྟེན་འབྲེལ་ཡན་ལག་12་ཀྱི་ད་ལྟ་ག་རེ་ཟ། དུག་གསུམ་མཚོན་བྱེད་ལ་ཡ་ཆགས་སྡང་རྨོངས་གསུམ་མཚོན་བྱེད་ལ་དེ་ནི་སྐོར་ཐིག་དཀྱིལ་གྱི་ནང་ལོགས་ལ་དེ་ནི་ཆ་དེ་དང་སྦྲུལ་དང་འཕགས་པ་དེ་བྱས། དེའི་ཕྱི་ལོགས་དེ་ལ་ཡ་བར་སྲིད་དང་ལས་དཀར་ནག་མཚོན་བྱེད་དེ་བྱས། དེའི་ཕྱི་ལོགས་དེ་ལ་འགྲོ་བ་རིགས་ལྔ་དེ་བྱས། དེའི་ཕྱི་ལོགས་ཀྱི་དེ་ནི་ཨ་ནི་རྟེན་འབྲེལ་ཡན་ལག་མཚོན་བྱེད་ཀྱི་གཟུགས་བརྙན་12་དེ་བྱས། ད་དེའི་སྐོར་སྐོར་དེ་སེམས་ཅན་གཞན་རྣམས་ཚ་བོ་ད་ལྟ་དེའི་སྲིན་པོ་དེ་གི་ད་ཡན་ལག་ལྔ་དེ་གི་འདི་རྐང་པ་གཉིས་ལག་པ་གཉིས་ཁ་དེ་འདྲ་བྱས་ནས་འདི་འདྲའི་ཟིན་བསྡད་འདུག་དེ་དེ་འདྲའི་གི་སེམས་ཅན་གཞན་རྣམས་ཚ་བོ་གཅིག་གི་ཟིན་བསྡད་ཡོད་འདྲ་བོ་བསམ་བློ་བཏང་ཡོད་མ་རེད། དེ་ག་རེ་རེད་ཟེར་དུས་གཙོ་བོ་དེ་མི་རྟག་པ་མཚོན་གི་ཡོད་རེད། དེ་གི་མི་རྟག་པ་མཚོན་གི་ཡོད་རེད། ག་རེ་ཟེར་ང་རང་ཚོ་སྐྱེས་ཕྱིན་ཆད་ལ་འཆི་བ་ལས་ཐར་ས་ཡོད་མ་རེད། འཆི་བ་མི་རྟག་པའི་ཁ་ལ་ང་ཚོ་བསྡད་བསྡད་པ་བསྡད་ཡོད་རེད་ཟེར། འོ་དེ་མཚོན་བྱེད་ལ་ཡང་སེམས་ཅན་གཞན་རྣམས་ཚ་བོ་དེ་འོ་བྲིས་གི་ཡོད་རེད། འོ་དེ་ཐམས་ཅད་མི་རྟག་པ་ཉིད་ཀྱིས་བཟུང་བར་རོ་ཟེར་དུས་གང་ལ་བྱས་ཙང་དོན་དག་འགྲོ་བ་རིགས་ལྔའམ་དྲུག་པོ་གང་ཅི་གཅིག་ལ་སྐྱེ་བ་ལེན་པ་ཡིན་ན་མཐར་འཆི་བ་ལས་མ་འདས་པ་རེད། འཆི་བ་ལས་ཐར་ས་ཡོད་མ་རེད། དཔེར་ན་གསུང་གི་རེད་ད། དཔེར་ན། དེ་ནི་སྲིན་པོ་ཟེར་ཡ་དེ་གི་ཁ་ནང་ལ་ད་དེ་སྲིན་པོ་ཟེར་ཡ་དེ་སེམས་ཅན་གཞན་རྣམས་ཚ་བོ་ཅིག་ཡིན་པའི་ཁུག་རེད་བ། དེ་གི་ཁ་གི་ནང་ལོགས་ལ་གཅིག་ཤོར་སོང་པ་ཡིན་ན་སེམས་ཅན་གཞན་དག་དེ་གི་ཁ་ནང་ལ་ཤོར་སོང་ན་ཟ་ཡ་མ་གཏོགས་ཡོད་མ་རེད། འོ་དེ་ནང་བཞིན་ང་ཚོ་སྐྱེ་བ་ད་ག་རང་གིས་འཆི་བ་མི་རྟག་པའི་ངོ་བོ་གྲུབ་ཚར་བ་རེད། འོ། ཁོ་གར་སྐྱེས་ཕྱིན་ཆད་ལ་འཆི་བ་ལས་མ་འདས་པ་རེད། ཁོ་འཆི་བདག་ལས་ཐར་ས་ཡོད་མ་རེད། འོ་དེ་མཚོན་བྱེད་དེ་ལ་ཡང་དེ་ཕྱི་ལོགས་ཀྱི་གཟུགས་བརྙན་གཞན་རྣམས་ཚ་བོ་དེ་བྲིས་ཀྱི་ཡོད་རེད། སྟེང་དུ་སངས་རྒྱས་མྱ་ངན་ལས་འདས་པའི་དཀྱིལ་འཁོར་དཀར་པོ་ཉེ་བར་སྟོན་པའོ། འོ་དེ་རེད། དེའི་ཡུལ་གྱི་སྟེང་དང་རི་མོ་སྟེང་དུ་ལ་འདུག་སངས་རྒྱས་བཅོམ་ལྡན་འདས་འདི་ཕྱོགས་ཀྱི་གཡོན་ཕྱོགས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཅིག་བྲིས་ནས་དེ་གི་ཕར་ཕྱག་མཛུབ་ཀྱི་འདི་འདྲས་བྱས་ནས་ཕར་དེ་འོང་དུ་ཕུག་དེ་ཟླ་བའི་དཀྱིལ་འཁོར་ཏག་ཏག་ཅིག་15འི་ཚེས་པ་15འི་སྟོང་ཟླ་དེ་འདྲས་ཅིག་ཕུག་གི་ལ་ཡོད་པ། འོ་དེ་གི་ག་རེ་རེད་ཟེར། སྡུག་བསྔལ་ལས་ཡོངས་སུ་ཐར་པའི་ཐར་པ་མྱང་འདས་དུ་མཚོན་གི་རེད། འོ་དེ་སྡུག་བསྔལ་ལས་ཐར་ཡ་ཡོད་རེད་ད། སྡུག་བསྔལ་ལས་ཐར་བའི་ཐར་པ་ཐོབ་ཡ་ཡོད་རེད་ད། ཁོང་གིས་ང་ཚོ་ལ་འོ་ལ་སློབ་སྟོན་གནང་ཡ་དེ། དེ་ཐོབ་བྱེད་ཐབས་ལམ་དེ་ག་རེ་རེད་ཟེར་དུས་དེ་ནི་འོག་གི་ཚིག་ཤོ་ལོ་ཀ་གཉིས་དུ་སྟེ། འདི་ནང་ལ་སྟེང་དུ་སངས་རྒྱས་མྱ་ངན་ལས་འདས་པའི་དཀྱིལ་འཁོར་དཀར་པོ་ཉེ་བར་སྟོན་པའོ། འོག་ཏུ་ཟེར་ཏེ་ཟླ་བའི་འོག་ཏག་ཏག་དེ་ལ། འོག་ཏུ་ག་རེ་འདུག་ཟེར། བརྩམ་པར་བྱ་ཞིང་དབྱུང་བར་བྱ་ཞེས་པ་ལ་སོགས་པའི་ཚིགས་བཅད་གཉིས་དུ་བྲིས་ཡོད་རེད། ཚིག་ཤོ་ལོ་ཀ་གཉིས་ཡོད་རེད། དེ་ག་ག་རེ་མཚོན་གྱི་ཡོད་རེད་ཟེར། བདེན་པ་བཞི་གི་ནང་ལམ་གྱི་བདེན་པ་དེ་མཚོན་གྱི་ཡོད་རེད། འོ་དེ་ནས་གཉིས་སོ། དེ་སྟོན་པར་བྱེད་པ་བཞག་པར་བྱའོ། དེ་སྟོན་པར་བྱེད་པ་བཞག་པར་བྱའོ་ཟེར་དེ་ག་རེ་རེད་ཟེར་དུས། མུ་གེའི་སྒོ་ལ་ཡང་དེ་འདྲའི་བྲིས་ཚར་དུས་གང་ལ་ད་ག་ཚོད་རི་མོ་བྲིས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལ་འགྲེལ་བཤད་རྒྱབ་མཁན་ངེས་པར་དུ་བཞག་དགོས་ཀྱི་ཡོད་རེད། འོ་ད་དེ་གསུངས། ད་ང་ཚོ་དགོན་པ་ཁག་དང་ད་ག་ས་ག་བ་ཅིག་དེ་འདྲའི་བྲིས་བྲིས་ཀྱི་ཡོད་རེད། ཡིན་ན་དེ་ལ་འགྲེལ་བཤད་རྒྱབ་མཁན་དམིགས་བསལ་ཅིག་བཞག་གི་མི་འདུག་དངོས་གནས་བྱས་ན་ད་འདི་དེ་གི་ཁོ་རང་འདུལ་བ་ཁོ་རང་གི་ནང་ལོགས་ལ་ད་དེ་ངེས་པར་དུ་འགྲེལ་བཤད་རྒྱབ་མཁན་བཞག་དགོས་ཀྱི་ཡོད་རེད། དེ་ཡང་འགྲེལ་བཤད་ཚང་མ་རྒྱབ་ཤེས་མཁན་ཅིག་བཞག་དགོས་ཀྱི་ཡོད་རེད་མ་གཏོགས་དེ་ཕན་གྱི་ཡོད་མ་རེད་བ། དེ་སྟོན་པར་བྱེད་པ་བཞག་པར་བྱའོ། ད་སངས་རྒྱས་ཀྱི་གསུང་ནང་བཞིན་བྱས་ན་ད་དེ་རེད། ཅེས་རྩ་བ་སོགས་ལ་བརྟགས་ན། འོ་ད་དེ་འདྲ་ཅིག་འདུལ་བ་མདོ་རྩ་བ་ཁོ་རང་ནང་ལ་དེ་འདྲ་ཅིག་ཡོད་པ་དེ་ཚོ་གསུངས་པ་ལ་བལྟས་ན། ནང་པ་སངས་རྒྱས་པའི་ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བ་ཐུན་མོང་གི་འདོད་ཚུལ་ལྟར་ན་འདི་དང་མཐུན་པ་ཞིག་བྲིས་དགོས་པ་ཡིན་པར་སྣང་ཞིང་། ད་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲའི་ནང་བཞིན་གྱི་དེ་ནས་དཔེ་ཅིག་གཞི་བཞག་བྱས་པ་འདི་བྲིས་རི་མོ་དེ་དེ་ད་ག་རང་ང་ཚོ་གྲུབ་མཐའ་ཐུན་མོང་གི་འདོད་ཚུལ་གྱི་དབང་དུ་བྱས་ནས་བྲིས་པ་ཅིག་འོ་རེད་འདུག་དགོངས་ཀྱི་འདུག་གསུངས་རེད་རྒན་གྱིས། འདིར་ཡང་དེ་གཞིར་བཞག་གིས་འཁོར་འདས་ཀྱི་རྣམ་གཞག་ཇི་ལྟར་མཚོན་ཚུལ་རིམ་བཞིན་འགོད་པར་བྱའོ། ད་འདི་སྐབས་ལ་རྒན་རིན་པོ་ཆེ་གིས་ད་ལྟ་ག་རེ་རེད་ཟེར་ཏེ་རི་མོ་དེ་ཚོ་རེ་རེ་ག་རེ་ག་རེ་མཚོན་གི་རེད། ག་རེ་ག་རེ་མཚོན་གི་རེད། འོ་དེ་མ་རིམ་པས་བྱས་ནས་མར་གསུང་གི་ཡིན་གསུངས་རེད། ཨང་ཡ། ད་སྲིད་པ་འཁོར་བའི་རྣམ་གཞག་ཟེར། ད་དང་པོ་ག་རེ་རེད་ཟེར་ཏེ་ང་ཚོ་འཁོར་བ་དང་མྱང་འདས་གཉིས་ཀྱི་ནང་ནས་དང་པོ་འཁོར་བ་གི་རྣམ་གཞག་སྡུག་བསྔལ་མྱོང་སྟངས་ཀྱི་རིམ་པ། འཁོར་བ་འཁོར་ཚུལ་གྱི་རིམ་པ་དེ་བཤད་གི་ཡིན་གསུང་གི་རེད། འོ་དེ་རེད། ད་དེ་ལ་འཁོར་ལོ་ཡི་ཆ་ལག་དང་བཅས་པའི་འཁོར་འདས་གཉིས་ཀྱི་རྣམ་གཞག་མཚོན་པ་ལས། ད་དེ་སྲིད་པ་འཁོར་ལོ་གི་རི་མོ་ཆ་ཚང་འདི་གི་ཨ་ནི་མུ་གེ་སྐོར་སྐོར་དང་སེམས་ཅན་གཞན་སྣང་ཚ་བོ་གི་ཟིན་ཡོད་ཡ་དེ་ཚོ་ཚང་མ་དེ་གི་འཁོར་བ་ལ་འཁོར་ཚུལ་གྱི་རིམ་པ་ཟེར་ན་འགྲིག་གི་འདུག་ཡང་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གི་ཨ་ནི་རྣམ་གཞག་དེ་ཚང་མ་དེ་རི་མོ་དེ་གི་ཐོག་ནས་འགྲེལ་བཤད་དང་གནང་གི་ཡོད་རེད། ཨ་ནི་ཡི་གེ་རྐང་མ་གི་དེ་ནི་ད་གི་ཟླ་བའི་དཀྱིལ་འཁོར་དེ་དང་ཚིག་ཤོ་ལོ་ཀ་གཉིས་དེ་གི་ཨ་ནི་འཁོར་བ་ལས་ཐར་བའི་རིམ་པ། འོ་དེ་ནི་འགོག་བདེན་དང་ལམ་བདེན་གཉིས་ཀྱི་འགྲེལ་བཤད་དུ་གསུང་གི་ཡོད་རེད། མཚོན་པ་ལས་ན། དང་པོ་འཁོར་བའི་རྣམ་གཞག་མཚོན་ཚུལ་ཇི་ལྟར་ཡིན་སྙམ་ན། འོ་ན་དེ་འདྲ་ཡིན་པ་ཡིན་ན་དང་པོ་འཁོར་བའི་རྣམ་གཞག་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གི་རྣམ་གཞག་དེ་ག་འདྲ་ཅིག་མཚོན་གི་རེད། འོ་དེ་དེ་བྱས་པ་ཡིན་ན། དེ་ནི་རང་དབང་མེད་པར་ཁམས་གསུམ་མམ་འགྲོ་བ་རིགས་དྲུག་ཏུ་ཟོ་ཆུན་གྱི་རྒྱུད་མོ་ལྟར་འཁོར་བའི་སེམས་ཅན་རྣམས་རྒྱུ་གང་གིས་འཁོར་བ། འོ་དེ་རེད། ད་དེ་ག་རེ་རེད། ང་ཚོ་ལ་རང་དབང་ཡོད་མ་རེད། དོན་དག་དེ་རེད་ད། རང་དབང་མེད་པར་ཁམས་གསུམ་མམ་ཟེར་ཏེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་དུ་ཁམས་གསུམ་དུ་རེད། ཁམས་གསུམ་མམ་འགྲོ་བའི་ཆེད་ན་འགྲོ་བ་རིགས་དྲུག་རེད། འགྲོ་བ་རིགས་ལྔའམ་དྲུག་འགྲོ་བ་རིགས་དྲུག་ཏུ། འོ་དེ་ལ། ཟོ་ཆུན་གྱི་རྒྱུད་མོ་ལྟར་ཟེར་ཏེ་ད་ལྟ་ཆུ་འཐེན་འཕྲུལ་འཁོར་ནང་བཞིན་གྱི། འོ་རང་དབང་མེད་པར། ཁོ་ག་རེ་ཟེར་ཆུ་འཐེན་གྱི་འཕྲུལ་འཁོར་དེ་ཕར་ཕྱོགས་སེམས་ཅན་འགྲོ་བ་དེ་འདྲ་གི་བསྐོར་ཡོང་དུས་ག་ལ་ཁོ་རང་ལ་རང་དབང་ཡོད་མ་རེད་བ། ཁོ་ཁ་ཕྱོགས་དེ་ག་ནས་བསྐོར་བ་ཡིན་ན་དེ་ནང་བཞིན་འཁོར་བསྡད་ཀྱི་རེད་བ། འོ་དེ་ནང་བཞིན་ང་རང་ཚོ་ལ་ཡང་རང་དབང་ཡོད་མ་ག་རེ་ཟེར་ལས་ཉོན་གྱི་གཞན་དབང་ཅན་ཡིན་སོང་ཙང་སོ་སོ་ལ་རང་དབང་ཡོད་མ་རེད། འོ་དེ་ཡིན་དུས་ཟོ་ཆུན་གྱི་རྒྱུད་མོ་ལྟར་འཁོར་བའི་དེ་ནང་བཞིན་སྐོར་ར་བརྒྱབ་ནས་བསྡད་བསྡད་མཁན་གྱི་སེམས་ཅན་རྣམས། དེ་འདྲ་གི་སེམས་ཅན་འདི་ཚོ་འཁོར་བ་ལ་ལས་ཉོན་གྱི་དབང་གིས་དེ་ནས་འཁོར་བསྡད་མཁན་གྱི་སེམས་ཅན་འདི་ཚོ། རྒྱུ་ག་འདྲ་ཅིག་ལ་བརྟེན་ནས་འཁོར་བ་ལ་འཁོར་གྱི་ཡོད་རེད། རྒྱུ་རྐྱེན་ག་ནས་ཁོ་སོ་སོ་ལ་འདོད་པ་ཡོད་བཞིན་དུ་འཁོར་བ་ལ་འཁོར་བསྡད་ཀྱི་ཡོད་རེད་པས། ཁོ་རྒྱུ་རྐྱེན་ཅིག་ལ་བརྟེན་ནས་འཁོར་བ་ལ་འཁོར་གྱི་ཡོད་རེད། དེ་གཅིག་རྒྱུ་གང་གིས་འཁོར་བ་གཅིག་གནས་གང་དུ་འཁོར་བ། འོ་དེ། ཚུལ་ཇི་ལྟར་དུ་འཁོར་བ། འོ་ད་དེ་འདྲ་ཅིག་མཚོན་གྱི་རེད། ཚུལ་ཇི་ལྟར་དུ་འཁོར་བ། ཚུལ་ཇི་ལྟར་དུ་འཁོར་ཚུལ་བཅས་མཚོན་ཞིང་། འོ་ད་དེ་ཡག་པོ་དཔེ་རེད་འདུག་འོ་དེ། དེ་ཡང་འཁོར་ལོ་འདི་ལ་ཕྱི་ནང་གི་རིམ་པ་བཞི་ཡོད་པའི་ནང་མའི་ནང་དུ། ད་དེ་ད་རྣམ་པ་ཚོ་དེ་རི་མོ་ལ་ལྟ་བ་ཡིན་ན་ད་ག་རང་རེད་འདུག་དེ་ལ་ཡང་དེ་ནི་རི་མོ་ཕྱི་ནང་འདྲ་བོ་ཅིག་གི་ཁོ་ད་སྐོར་ཐིག་རིམ་པ་འདྲ་བོ་དུ་མ་སོང་ན་རིམ་པ་བཞི་ཡོད་རེད། རིམ་པ་བཞི་གི་ནང་ནས་ནང་མ་ནང་མ་དེ་གི་ནང་ལ་སྐོར་ཐིག་དང་པོ་དེའི་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན་དེ། ཨ་ནི་ཡོད་པའི་ནང་མའི་ནང་དུ་བྱ་དང་སྦྲུལ་དང་ཕག་གསུམ་གྱི་གཟུགས་བརྙན་བྲིས་པ་དེ་དང་། ནང་མའི་ནང་ལ་ཡོད་པའི་དེ་ཆེ། དེ་དང་། དེའི་ཕྱི་སྐོར་ཟེར་ཏེ་དེའི་གི་ཕྱི་སྐོར་རིམ་པ་གཉིས་པའི་དེའི་ནང་ལོགས་ལ། དེའི་ཕྱི་སྐོར་འཁོར་ལོ་གཉིས་པ་ཕྱོགས་གཅིག་དཀར་ལ། ཨ་ནི་ཕྱོགས་གཅིག་ནག་པོ་བྱས་པ་དེ། ད་ལྟ་དེའི་རི་མོ་དེའི་ནང་ལོགས་ལ་ཕྱོགས་གཅིག་དེ་ནག་པོ་བྱས་ཡོད་མ་རེད། ནག་པོ་མ་བྱས་ཡ་དེ་ག་རེ་རེད་ཟེར་དུས་ཀ་དེ་ནག་པོ་བྱས་བཞག་པ་ཡིན་ན་དེའི་གཟུགས་བརྙན་དེ་ཚོ་མཐོང་ཐུབ་ཀྱི་མེད་སོང་ཙང་ད་ལྟ་འདི་རི་མོ་དེའི་ནང་ལོགས་ལ་དེ་ནི་ནག་པོ་དམིགས་བསལ་གྱིས་བྱས་ཡོད་མ་རེད། འོ་ད་ཡིན་ཡ་དེ་གཡོན་ཕྱོགས་དེ་ནག་པོ་གཡས་ཕྱོགས་དེ་དཀར་པོ། དེ་གི་ག་རེ་མཚོན་གྱི་རེད་ཟེར་དུས་ཀ་ལས་དཀར་ནག་གཉིས་པོ་དེ། ངན་སོང་སྐྱེ་བྱེད་ཀྱི་ལས་ནག་པོ་དེ་དང་བདེ་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་དཀར་པོ་གཉིས་དེ་མཚོན་གྱི་རེད། འོ་དེ། དེའི་ཕྱི་སྐོར་གྱི་འཁོར་ལོ་གཉིས་པ་རི་མོ་དེ་ནི་སྐོར་ཐིག་གཉིས་པ་དེའི་ནང་ལ་ཕྱོགས་གཅིག་དཀར་ལ་ཕྱོགས་གཅིག་ནག་པོ་བྱས་པ་དེ་གཉིས་ཀྱིས་གང་གིས་འཁོར་བའི་རྒྱུ་ཉོན་མོངས་དུག་གསུམ་དང་། ཉོན་མོངས་དུག་གསུམ་དེ་ད་གི་སྐོར་ཐིག་དང་པོ་ནང་ལ་ཡོད་པའི་བྱ་དང་སྦྲུལ་དང་ཕག་པ་གསུམ་གྱི་འོ་དེ་ནི་མཚོན་གྱི་རེད། ཉོན་མོངས་དེ། ཨ་ནི་ལས་དེ་ག་རེ་མཚོན་གྱི་རེད། ལས་དཀར་ནག་གཉིས་པོ་དེ་ད་གི་དེའི་ཕྱི་སྐོར་རིམ་པ་གཉིས་པ་དེ་གི་གཡས་ཕྱོགས་ནག་ལ་གཡོན་ཕྱོགས་དཀར་པོ་དེ་གི་ལས་དཀར་ནག་གཉིས་པོ་དེ་མཚོན་གྱི་རེད། འོ་དེ་གི་ལས་ཉོན་གཉིས་པོ་དེ་མཚོན་གྱི་རེད། ལས་དང་ཉོན་མོངས་གཉིས། ད་ལས་དང་ཉོན་མོངས་གཉིས་པོ་དེ་ག་རེ་རེད་ཟེར་དུས་སྒང་ལ་ད་ལྟ་ང་ཚོ་བདེན་པ་བཞི་གི་ནང་ནས་ག་རེ་ཟེར་ཀུན་འབྱུང་བདེན་པ་ཆགས་འགྲོ་གི་ཡོད་རེད། འོ་དེ་རེད། ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་དེ་ལ་ལས་དང་ཉོན་མོངས་གཉིས་རེད་བ། ཀུན་འབྱུང་བདེན་པ་ལ་ཡིན་ན་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུའི་གཙོ་བོ་གཅིག་ལ་ཡ་ཀུན་འབྱུང་བདེན་པ་ལབ། ཀུན་འབྱུང་ཟེར་དུས་སྡུག་བསྔལ་ཚང་མ་འབྱུང་ས་གི་གཞི་ཡིན་པའི་ཕྱིར་ཀུན་འབྱུང་བདེན་པ་ཟེར། ཀུན་འབྱུང་བདེན་པ་ལ་ཡིན་ན་ལས་དང་ཉོན་མོངས་གཉིས་རེད། བྱས་ཙང་ལས་དང་ཉོན་མོངས་གཉིས་པོ་དེ་གི་དེ་ནི་ག་རེ་ཟེར། ད་ལྟ་སྒོར་ཐིག་དང་པོ་དང་གཉིས་པ་གཉིས་དེ་གི་མཚོན་གི་རེད། འོ་དེ། དེ་ཡང་བྱ་ཡི་འདོད་ཆགས་དང་། ད་དེ་ནི་སྒོར་ཐིག་དང་པོ་ནང་གི་སེམས་ཅན་གྱི་གཟུགས་བརྙན་གསུམ་པོ་དེ་གི་ནང་ནས་དང་པོ་བྱ་དེ་དེ་གི་ག་རེ་མཚོན་གི་རེད་ཟེར་ན་དེ་གི་འདོད་ཆགས་དེ་མཚོན་གི་རེད། སྦྲུལ་གྱིས་ག་རེ་མཚོན་གི་རེད་ཟེར་ན་ཞེ་སྡང་དེ་མཚོན་གི་རེད། ཕག་གིས་གཏི་མུག་མཚོན་ཞིང་། དེ་འགྲིག་ས་རེད་བ། ད་མཚོན་སྟངས་ག་འདྲ་རེད་ཟེར་ན། དེ་ལ་འདོད་ཆགས་མཚོན་བྱེད་བྱ་དེའང་། འདོད་ཆགས་མཚོན་བྱེད་ཀྱི་བྱ་དེ་དེ་ཡང་ག་རེ་བྲི་དགོས་ཀྱི་རེད། བྱ་གི་ནང་ལ་བྱ་ལ་རིགས་མང་པོ་ཡོད་རེད་བ། བྱ་ལ་རིགས་མང་པོ་ཡོད་རེད། རྨ་བྱ་ལ་སོགས་པ་དེ་འདྲའི་བྱ་ཡག་པོ་འདྲ་བོ་ཅིག་རྫིག་པོ་བྲི་དགོས་ན་རྨ་བྱ་བྲི་ཆོག་གི་འདུག་ཨ། ད་དེ་ལ་སོགས་པ་གི་དེ་ནི་ཁྲུང་ཁྲུང་ཟེར་འདྲ་བ་དེ་ད་ཅིག་བྱ་སྙིང་རྗེ་བོ་དེ་འདྲའི་འདྲ་མི་འདྲ་བྲི་ཡ་ཡོད་རེད། ད་ཡིན་ན་དེ་གང་བྱུང་མང་བྱུང་བྲི་ཡ་ཡོད་མ་རེད། སོ་སོའི་ལག་པ་ལ་གང་ཡོང་ཡོང་བྲི་གི་མ་རེད། གང་མཛེས་མཛེས་བྲི་གི་མ་རེད། ཁོ་བྲི་ཡ་དེ་ཡ་ག་རེ་བྲི་དགོས་རེད་ཟེར་དུས་གང་ཕུག་རོན་དེ་བྲི་དགོས་ཀྱི་ཡོད་རེད། དེ་ལ་འདོད་ཆགས་མཚོན་བྱེད་བྱ་དེའང་། ཕུག་རོན་བྲི་དགོས་པར་གསུངས་པ་ནི། ད་གིན་འདུལ་བ་མདོ་རྩ་བ་ཁོ་རང་ནང་ལོགས་ལ། འདོད་ཆགས་མཚོན་བྱེད་ཀྱི་བྱ་དེ་དེ་ཡང་བྱ་དེ་གང་བྱུང་མང་བྱུང་བྲི་རྒྱུ་ཡོད་མ་རེད། ག་རེ་ཟེར་ན་ཕུག་རོན་དེ་བྲི་དགོས་ཀྱི་ཡོད་རེད་གསུངས་པ། འོ་དེ། དེ་གསུངས་པ་དེ་ག་རེ་རེད། ཕུག་རོན་ནི། ད་སྤྱིར་བཏང་གི་ཆ་ནས་བྱ་དེ་དང་འདོད་ཆགས་ཆེན་པོ་བརྩི་གི་ཡོད་རེད། བྱ་ཟེར་དེ་འདོད་ཆགས་ཆེན་པོ་བརྩི་གི་ཡོད་རེད། བྱ་གི་ནང་ནས་ཀྱང་འདོད་ཆགས་ཆེ་ཤོས་ཅིག་ག་རེ་ཟེར་ན་ཕུག་རོན་དེ་བརྩི་གི་ཡོད་རེད་ཟེར་གི་རེད། ད་དེ། ཕུག་རོན་ནི། ད་ཕུག་རོན་ནི། འདོད་ཆགས་ཤིན་ཏུ་ཆེ་བས་ཉིན་རེ་བཞིན་ཡང་འཁྲིག་པ་ཆེས་མང་པོ་སྤྱོད་པའི་ཆ་ནས་ཡིན་པར་སྣང་། བྱས་ཙང་བྱ་གི་ནང་ནས་ཀྱང་ཕུག་རོན་འདི་འདོད་ཆགས་ཆེ་ཤོས་རེད། ག་རེ་བྱས་ནས་ཡིན་ལབ་པ་ཡིན་ན། ཁོ་ཕུག་རོན་འདི་གི་ཉི་མ་རེ་རེ་ལ་ཡང་ཁོ་འཁྲིག་པ་མང་པོ་ཐེངས་མ་མང་པོ་སྤྱོད་དགོས་ཡོད་རེད། བྱ་གཞན་དང་གཞན་དག་ཡིན་པ་དང་སེམས་ཅན་དུད་འགྲོ་གཞན་དང་གཞན་དག་ཡིན་པ་ཡིན་ན་ཁོ་དུས་ཚོད་དུས་ཚོད་ལ་མ་གཏོགས་འཁྲིག་པ་སྤྱོད་གི་མི་འདུག་བྱས་ཙང་ཁོ་ད་ལྟ་དེ་ཕུག་རོན་འདི་གིས་ཉི་མ་རེ་རེ་ལ་ཡང་འཁྲིག་པ་ཐེངས་མང་པོ་དེ་ནི་སྤྱོད་གི་ཡོད། དེ་ཡིན་སོང་ཙང་ཕུག་རོན་འདི་ཧ་ཅང་གི་འདོད་ཆགས་ཆེན་པོ་ཅིག་ཁོ་དེ་ནི་བརྩི་དགོས་རེད། ད་ང་ཚོ་དེ་འདྲའི་ཕར་ཕྱོགས་དེ་ནི་ཁོ་ལ་འབྲས་དང་དེ་འདྲའི་གཏོར་ནས་དེ་འདྲ་བྱས་དུས་སྒང་ལ་ཡ་ཁོ་རང་ཅིག་ད་ཅིག་ཕོ་མོ་གཉིས་དེ་འདྲའི་ཐུག་འོང་དུས་སྒང་ལ་ཁོ་རང་ལ་རྣམ་འགྱུར་འདྲ་བོ་དང་སྐད་འདྲ་བོ་དང་དེ་འདྲའི་ཞེ་པོ་ཅིག་པའི་སྙིང་རྗེ་བོ་འདྲ་བོ་རྒྱག་ཡ་འདུག་ཁོ་རང་ཁོ་རང་གཉིས་ལ་ཡ་ཕན་ཚུན་ཕན་ཚུན་ཅིག་ཅིག་ལ་ཡ་དེ་ནི་འོ་དེ་ནི་དགའ་ཉམས་འདྲ་བོ་དེ་ཞེ་པོ་དེ་འདྲའི་སྟོན་ཡ་དེ་འདྲའི་ཁོ་དེ་ནི་ཁོ་དམིགས་བསལ་གྱི་ཡང་དང་འཚེ་བ་མེད་པ། འོ་དེ་འདྲ་གི་ད་ཡང་ང་ཚོ་ཞི་བདེ་གི་རྟགས་ལ་ཡ་ཕུག་རོན་འདི་བཞག་གི་འདུག་དེ་ག་རེ་རེད་ཟེར་དུས་སྒང་ལ་ཁོ་ཡང་སེམས་ཅན་གཞན་དང་གཞན་དག་ལ་ཡ་ཁོ་གནོད་འཚེ་བྱེད་གི་མ་རེད། ཁོ་ཟ་ཡ་དེ་ཡང་རྡོ་འདྲ་བོ་དང་འབྲུ་འདྲ་བོ་རིགས་དེ་འདྲ་མ་གཏོགས་འབུ་ཁྱོན་ནས་ཟ་གི་མ་རེད། འོ་དེ་ཆ་ནས་ཁོ་ག་རེ་རེད་ཟེར་དུས་སྒང་ལ་ཁོ་ཞི་བདེ་གི་རྟགས་མ་ལ་ཡ་དེ་ནི་ཕུག་རོན་བྲིས་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདྲ་ཡིན་དགོས་ས་ར། འོ་ད་དེ་འདྲ་རེད། སྣང་ཞིང་འདི་ལ་བཀའ་གདམས་སྤྲུལ་པའི་གླེགས་བམ། ཕ་ཆོས་ཇོ་བོ་ཡབ་སྲས་ཀྱི་གསུང་སྒྲོས་སུ་གྲགས་པ་དེའི་རྟེན་འབྲེལ་ཚོགས་སུ་ནས། འོ་ད་དེའི་ནང་ལོགས་ལ། འདོད་ཆགས་བྱ་ཕོ་ལྟ་བུ་སྟེ། ཚིགས་བཅད་ཀྱི་ནང་ལོགས་ལ་ད་ལྟ་བཀའ་གདམས་ཀྱི་ཕ་ཆོས་ཀྱི་ནང་ལོགས་ལ་དེ་འདྲའི། འདོད་ཆགས་བྱ་ཕོ་ལྟ་བུ་སྟེ། ཀུན་ལ་རྨོངས་ཀྱང་འདོད་ཡུལ་ལ། བཅན་པར་བྱས་ཏེ་རྨོངས་པ་ཡིས། གཙང་དང་བཙོག་པ་མི་ཤེས་པར། འབྲུ་དང་ཚིག་པ་སྣབས་ལུད་སོགས། རང་གི་གྲོགས་ལ་སྟེར་བྱེད་ཅིང་། ངོམས་པ་མེད་པར་འདོད་པ་སྤྱོད། ཞེས་སོགས་ཀྱང་གསུངས། ད་དེ་དངོས་གནས་དྲང་གནས་རེད་བ། ད་ག་རེ་ཡོད་རེད་ཟེར་དུས་སྒང་ལ་དེ་ད་ལྟ་དེ་ཕ་ཆོས་ནང་ལོགས་ལ་ཚིགས་བཅད་ཀྱི་ཐོག་ནས་འདོད་ཆགས་ཟེར་ཡ་དེ་བྱ་ཕོ་ལྟ་བུ་སྟེ་ཟེར་ཏེ་བྱ་ཕོ་ད་གི་ཕུག་རོན་ནང་བཞིན། འོ་དེ་དེ་འདྲ་རེད། ལྟ་བུ་སྟེ། ཀུན་ལ་རྨོངས་ཀྱང་འདོད་ཡུལ་ལ། ད་འདོད་ཆགས་ཟེར་དེ་སྤྱིར་བཏང་གི་ཆ་ནས་བློ་རྨོངས་པ་མི་ཤེས་པ་ག་རེ་ཟ། རྨོངས་རྟུལ་རྨོངས་རྟུལ་ཅིག་རེད། ཁོ་རང་གི་ངོ་བོར་རྨོངས་པ་རེད་ལབ་ཡོད་མ་རེད་ད། འདོད་ཆགས་ཁོ་རང་ག་རེ་ཟ་ཕྱོགས་གཅིག་མ་གཏོགས་མཐོང་མི་ཐུབ་མཁན་ཅིག་ཡིན་སོང་ཙང་ཁོ་རྨོངས་པ་ཅིག་རེད། ག་རེ་རེད་ཟེར་དུས་སོ་སོ་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ། ཆ་ཐམས་ཅད་ནས་ཡིད་དུ་འོང་བ་འདྲ་བོ་ཅིག་ལྟ་བསྡད་དགོས། དེ་ལ་སྐྱོན་ག་རེ་ཡོད་པ་ཡིན་ན་སྐྱོན་དེ་དེ་ནི་མཐོང་གི་ཡོད་མ་རེད་བ། འོ་དེ་ཡིན་དུས་གང་ཁོ། དེ་འདྲ་གི་ང་ཚོ་ཉོན་མོངས་ཀྱི་རིགས་ཀྱི་ཤེས་པ་དེ་ཚོ་གང་ག་གི་ཁོ་བློ་ཕྱོགས་གཅིག་པ་མ་གཏོགས་ཕྱོགས་ཡོངས་ནས་ལྟ་མི་ཐུབ་མཁན་ཡིན་སོང་ཙང་འོ་དེ་ནི། ཀུན་ལ་རྨོངས་ཀྱང་། ཁོ་རྨོངས་པ་མི་ཤེས་པ་ཅིག་རེད། ཡིན་ན་ཡང་འདོད་ཡུལ་ལ་སོ་སོ་འདོད་པ་སྐྱེ་ས་ཆགས་པ་སྐྱེ་ས་གི་ཡུལ་དེ་ལ་བཅན་པར་བྱས་ཏེ་དེ་ལ་དཔེ་འཆམ་པོ་བྱེད་ཀྱི་རེད། ཡིན་ན་ཡང་ང་ཚོ་ཡང་ད་དེ་གི་ཧ་གོ་དགོས་ཡ་ཅིག་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་འཆམ་པོ་བྱེད་ཀྱི་ཡོད་རེད། ཡག་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོ་ལ་འཆམ་པོ་བྱེད་ཁོ་ལ་ཡག་པོ་བྱེད་ཡ་དེ་ག་རེ་གི་ཆེད་དུ་རེད་ལབ་པ་ཡིན་ན་ཁོའི་ཆེད་དུ་རེད་པས་ངའི་ཆེད་དུ་རེད་ལ་གཙོ་བོ་སོ་སོ་གི་ཆེད་དུ་ཆགས་དགོས་རེད། འོ་དེ། འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་འཆམ་པོ་བྱེད་ཀྱི་རེད། ཡག་པོ་བྱེད་ཀྱི་རེད། དེ་ཁོ་ལ་འཆམ་པོ་བྱེད་ཡག་པོ་བྱེད་ཡག་དེ་ག་རེ་གི་ཆེད་དུ་རེད་ཟེར་ན་སོ་སོ་གི་ཆེད་དུ་རེད། འོ་དེ་རེད་ད། སྙིང་རྗེ་གི་ཡང་སྙིང་རྗེ་སྐྱེ་ས་གི་ཡུལ་དེ་ལ་འཆམ་པོ་བྱེད་གི་རེད། ཡག་པོ་བྱེད་གི་ཡོད་རེད། ཡིན་ན་ཡང་ཁོ་ལ་འཆམ་པོ་བྱེད་ཡག་པོ་བྱེད་ཡག་དེ་ག་རེ་གི་ཆེད་དུ་རེད། ཁོའི་ཆེད་དུ་རེད། འོ་ད་སྙིང་རྗེ་དང་འདོད་ཆགས་གཉིས་ཀྱི་ཁྱད་པར་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད། འདོད་ཆགས་ཟེར་ཡག་དེ་གཙོ་བོ་ཕར་ཕྱོགས་དེ་ལ་འཆམ་པོ་བྱེད་གི་རེད། ཡག་པོ་བྱེད་གི་རེད། ཅིག་ཅིག་ཁོ་ལ་ཡི་ཅིག་མ་དགའ་བ་འགྲོ་དང་མི་གཞན་དག་གི་ཅིག་འཐབ་རྩོད་བཏང་བ་བྱེད་ཡག་ནི་སོ་སོ་ཁོ་100%་ཁོ་གི་རྒྱབ་ས་ལ་ལངས་ལངས་གི་རེད་བ། ཡིན་ན་དེ་གཙོ་བོ་ག་རེ་གི་ཆེད་དུ་རེད་ཟེར་སོ་སོ་གི་ཆེད་དུ་རེད། འོ་དེ། ཀུན་ལ་རྨོངས་ཀྱང་། དེ་ནི་ཀུན་ལ་རྨོངས་ཀྱང་འདོད་ཡུལ་ལ་བྱམས་པར་བྱེད་དེ། འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་འཆམ་པོ་བྱེད་གི་རེད། བྱམས་པར་བྱེད་དེ། རྨོངས་པ་ཡིས། ཡིན་ན་ཡང་དཔེ་བློ་དཔེ་དཀར་ཙག་གླེན་རྨོངས་གླེན་རྨོངས་ཅིག་ཡིན། ཧ་ཅང་གི་རྨོངས་པ་ཅིག་ཡིན་སོང་ཙང་གཙང་དང་བཙོག་པ་མི་ཤེས་པར། བྱས་ཙང་འདོད་ཆགས་ཟེར་དེ་ཅིག་ལངས་སོང་པ་ཡིན་ན་གཙང་བཙོག་གི་རྣམ་གཞག་ཁྱོན་ནས་ཤེས་གི་མ་རེད། རེད་བ་ཡ། ལག་པ་རེག་མི་རློམ་ས་ཆ་ལག་པ་རེག་ཡོང་གི་རེད། དེ་ནི་ཁ་ཐུག་མི་རློམ་ས་ཚང་མ་ལ་ཁ་ཐུག་འདྲ་མི་འདྲ་བྱེད་ཡོང་གི་རེད་བ་ད། གཙང་དང་བཙོག་པ་མི་ཤེས་པར། འོ་དེ་རེད་ད། འབྲུ་དང་ཚིག་པར་སྣབས་ལ་སོགས་རང་གི་གྲོགས་ལ་སྟེར་བར་བྱེད། ད་དེ་འདྲ་གི་དཔེ་གང་བཙོག་བཙོག་དང་གང་དཔེ་སྡུག་སྡུག་དེ་ཚོ་ཚང་མ་དང་སོ་སོའི་གྲོགས་ལ་ཡ་དེ་ནི་འོ་དེ་ནི་སྟེར་གི་རེད། ངོམས་པ་མེད་པར་འདོད་པ་སྤྱོད། ངོམས་ཡ་འགྲོ་ཡོད་མ་རེད་ཡང་། ཐེངས་མ་གཅིག་གཉིས་གསུམ་དེ་འདྲའི་འདྲ་བོ་བྱས་ནས་ད་འགྲིག་སོང་ཟེར་ཡ་རྩ་བ་ཉིད་ནས་ཡོད་མ་རེད། སྡུག་རུས་སྡུག་རུས་སྡུག་རུས་ག་ཚོད་བྱས་པ་ཡིན་ན་སྡུག་རུས་སྡུག་རུས་སྡུག་རུས་ཁོ་གར་ས་འདོད་པ་ཆེ་རུ་ཆེ་རུ་ཆེ་རུ་མ་གཏོགས་ཆུང་རུ་འགྲོ་ཡ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཁོ་ལ་ང་ཚོ་རྟེན་འབྲེལ་ཡན་ལག་12་ཀྱི་རི་མོ་གི་དེའི་ནང་ལོགས་ལ་ཁོ་འདོད་ཆགས་ཀྱི་ཡང་མཚོན་དོན་ལ་ཡ་ཕྱོགས་གཅིག་ཡང་ཆང་བཏང་དུས་ཉིད་དེ་འདྲ་ཅིག་བྲིས་ཡོད་རེད་བ། བྱས་ཙང་ཆང་ཟེར་ཡ་དེ་ག་ཚོད་བཏུང་བ་ཡིན་ན་ཡང་དཔེ་བ་རི་ཟེར་དེ་ལ་ཡ་དེ་ནི་ངན་གོམས་ཤོར་བཞག་ལས་སླ་བོ་དེ་ནི་བཞག་མི་ཐུབ་བ། ག་ཚོད་འཐུང་ན་ཡང་འཐུང་སྙིང་བྲོ་བོ་དེ་ནི་ཆགས་ཡོད་རེད་བ། དེ་འདྲའི་ལ་ཡང་དཔེ་སྦྱར་ཡོད་རེད། ཡང་དཔེ་གཅིག་སྦྱར་འོང་དེ་ང་ཚོ་ཁ་ཞེ་པོ་སྐོམ་བསྡད་མཁན་ཅིག་གང་ཟག་ཅིག་ཡིན་པ་ཡིན་ན་ཁ་ཞེ་པོ་ཅིག་སྐོམ་བསྡད་མཁན་དེ་འདྲའི་མི་དེ་ལ་ཚ་ཁུ། ཚ་ཁུ་ཡང་ད་ཁྱེད་རང་ཁ་སྐོམ་སོན་པའི་ཆེད་དུ་ཡང་ཚ་ཁུ་གཏོང་ཚ་ཁུ་གཏོང་ཚ་ཁུ་གཏོང་དེར་ཕྱིན་ཁ་སྐོམ་རིགས་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་མ་གཏོགས་ཁོ་ཁ་སྐོམ་པ་དེ་དེ་ནི་སོ་ཐུབ་གི་མ་རེད་བ། ཁ་སྐོམ་པ་སོ་དགོས་ཀྱི་ཡོད་པ་ནི་ཆུ་ངོ་ནས་ཅིག་ཚ་དང་དེ་ནི་མེ་ཉེ་དུ་གཏོང་དགོས་རེད། ད་ཡིན་ན་ཡང་གར་ཟ་ཁོ་ག་རེ་རེད། སྐོམ་པ་སོ་བའི་ཆེད་དུ་ཚ་ཁུ་འཐུང་བསྡད་པ་ཡིན་ན་ཁ་སྐོམ་ཤུགས་ཆེ་རུ་འགྲོ་གི་རེད་བ། འོ་དེ་ནང་བཞིན་རེད། ང་ཚོ་འདོད་ཆགས་ཟེར་ཡ་དེ་ཁོ་སོ་སོ་འདོད་རྔམ་སོ་བའི་ཆེད་དུ་ཅིག་ཅིག་བྱས་བཞག་པ་ཡིན་ན་ད་ཕལ་ཆེར་འདོད་རྔམ་སོ་འགྲོ་གི་རེད་བསམ་པ་འགྲོ་དེ་འདྲ་ཅིག་ཡོད་རེད་བ། དེ་ཡོང་དགོས་མ་རེད། འདོད་རྔམ་ཆེ་རུ་འགྲོ་བཞག་དགོས་རེད། ད་ཟ་ཡ་ཡིན་ན་རེད། ག་རེ་ཡིན་པ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ད་ང་ཚོ་ག་རེ་ཡིན་པ་ཡིན་ན་དེ་ཚོ་ཚང་མ་ལ་ཡ་ཅིག་དེ་དང་དེ་ལ་ཡ་སོ་སོ་འདོད་པ་ཚད་བཀག་བྱེད་མ་ཐུབ་ནས་འདོད་པ་རང་གི་དབང་དུ་བཏང་ནས་ཕར་ཕྱོགས་དེ་གི་ད་སོ་སོ་ཕྱི་ལོགས་གི་དེ་ནས་དཔལ་འབྱོར་ལ་སོགས་པ་དང་དེ་འདྲ་གི་སོ་སོ་འདོད་པ་ཚིམ་ཡ་ཅིག་གི་རེ་བ་བརྒྱབ་པ་ཡིན་ན་རེ་བ་དེ་དངོས་གནས་དྲང་གནས་སྟོང་པ། སྟོང་རྐྱང་ཆགས་ཡོད་རེད། ད་སོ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 ་གི་འདོད་པ་དེ་ཚོད་འཛིན་བྱེད་ཐུབ་པ་ཡིན་ན་ད་དེ་ལ་བརྟེན་ནས་རེ་བ་ཅིག་ཡོང་གི་ཡོད་རེད་བ་དེ། འོ་དེ་རེད་དེ། ངོམས་པ་མེད་པར་འདོད་པ་སྤྱོད་ཟེར་དེ་རེད་དེ། ངོམས་ཡ་ཁྱོན་ནས་མེད་ནས་ད་འདི་འཁྲིག་པ་སྤྱོད་ཡ་ལ་སོགས་པ་དེ་འདྲ་ཡིན་ན་ངོམས་ཡ་ཅི་ཡོད་མ་རེད། འོ་ཞེས་སོགས་ཀྱང་གསུངས་ཟེར། འོ་དེ། ད་དེ་ཡན་ཆོད་དེ་གི་ག་རེ་བྱ་དེ་ཁོ་འདོད་ཆགས་མཚོན་བྱེད་ཀྱི་རི་མོ་དེ་ཡང་བྱ་གང་བྱུང་མང་བྱུང་མ་རེད། འོ་དེ་ནི་ཕུག་རོན་འདི་བྲིས་དགོས་ཀྱི་ཡོད། ཕུག་རོན་བྲིས་དགོས་པའི་རྒྱུ་མཚན་དེ་ཡང་དེ་རེད། འོ་ད་དེ་འདྲ་ཅིག་གསུང་གི་འདུག་ཨ། དཔེ། ད་སྦྲུལ་ནི་ཁོང་ཁྲོའམ་ཞེ་སྡང་ཤིན་ཏུ་ཆེ་ཞིང་དེ་རེད་ད། ཁོ་སྦྲུལ་དེ་གི་ཁོང་ཁྲོ་མཚོན་གྱི་ཡོད་རེད། མཚོན་དོན་ལ་སྦྲུལ་བྲིས་དགོས་རེད། དེ་བྲིས་དགོས་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། སྦྲུལ་ནི་ཧ་ཅང་གི་ཁོང་ཁྲོ་གི་ཞེ་སྡང་ཤིན་ཏུ་ཆེན་པོ་རེད། བལྟས་ན་མི་སྡུག་པ་འཇིགས་སུ་རུང་བ། ང་ཚོ་སྦྲུལ་གཅིག་མཐོང་སོང་པ་ཡིན་ན་དཔེ་ཞེད་སྣང་ཚ་བོ། ཨ་ནི་དཔེ་ཁྱོན་ནས་ཅིག་མཐོང་མ་བདེ་བ་དེ་འདྲ་ཅིག་རེད་བ། གདུག་པའི་དུག་རླངས་བཏང་སྟེ་སེམས་ཅན་མང་པོ་ཡི་སྲོག་འཇོམས་པར་བྱེད་པ་སོགས་ཉེས་སྐྱོན་ཆེས་མང་བ་ལྟར། བྱས་ཙང་། ཁོ་གི་གལ་སྲིད་ཉི་མའི་སོ་བརྒྱབ་པ་དང་ཡང་དུག་དེ་ཤུགས་ཆེན་པོ་ཡོད་པ་ཡིན་ན་ཁོ་གི་འཁྲིས་ལ་ཡ་དེ་འདྲ་ཡོང་སྟེ་ཁོ་དུག་དེ་བཏང་འོང་དུས་སྒང་ལ་ཡ་སོ་སོ་གི་ཚེ་སྲོག་འཕྲོག་པ་ལ་སོགས་པ་དང་ད་དེ་འདྲ་གི་སེམས་ཅན་མང་པོ་གི་སྲོག་འཕྲོག་འགྲོ་ཡ་ད་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲ་གི་སྦྲུལ་དེ་ལ་ཡ་ད་དེ་འདྲ་གི་ཁོ་ལ་ཡ་སྐྱོན་ཆ་མང་པོ་ཅིག་ཁོ་ལ་ཡ་ཞེད་སྣང་ཚ་བོ་མང་པོ་ཅིག་འདུག་འོ་དེ་ཡོད་པ་ནང་བཞིན་ཟེར། ལྟར་ཟེར་དེ་གང་ལ་དཔེ་འདྲེན་པའི་ཚིག་རེད་བ། དེ། ཞེ་སྡང་ནི་སྡིག་པ་སྟོབས་ཤིན་ཏུ་ཆེ་ཞིང་། འོ་ད་བདག་གི་ཡུལ་གྱི་ཁོང་ཁྲོ་དེ་དཔེ་ཞེ་སྡང་དེ་ནི་ཀི་མ་རེད། སྦྲུལ་དེ་ཞེ་སྡང་དང་དཔེ་ཁོང་ཁྲོ་ཤིན་ཏུ་ཆེ་བོ་ཡིན་པ་ནང་བཞིན་ང་ཚོ་ཁོང་ཁྲོ་འདྲ་བོ་དང་ཞེ་སྡང་དེ་འདྲ་ཡོང་དུས་ད་དེ་དཔེ་སྡིག་པ་ནང་གི་སྡིག་པ་ཆེ་ཤོས་དེ་རེད། དེ་སྤྱོད་འཇུག་ནང་ལ་གསུངས་ཏེ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུང་དགོས་ཡ། ད་འདི་གཅིག་པ་གཅིག་རྐྱང་རེད་དོ། འདི་ན་ཞེ་སྡང་ནི་སྡིག་སྟོབས་ཤིན་ཏུ་ཆེ་ཞིང་། འོ་ད་ཁོང་ཁྲོའམ་ཞེ་སྡང་ སྐད་ཅིག་མ་གཅིག་སྐྱེ་བ་ཡིན་ན་ཡང་སྡིག་པ་དཔག་ཏུ་མེད་པ་བསགས་འགྲོ། འོ་དེ་རེད། དེ་ནི་འཕྲལ་ཕུགས་ཀུན་ཏུ་མི་སྡུག་པའི་གཟུགས་སྐྱེད་པར་བྱེད་པ་དང་། འཕྲལ་ཟེར་ན་ཁ་ཐུག་ཁོ་རང་ཁོང་ཁྲོ་ཟ་བཞིན་པའི་གནས་སྐབས་ལ་ཡང་ཁྱེད་རང་གི་གདོང་པ་ཁོ་རང་སྡུག་ཅག་ཆགས་འགྲོ་གི་འདུག་ཨ་ཟེར་བ་རེད། དེ་འཕྲལ་ཕུགས་ཀུན་ཏུ་ཟེར། ཁྱེད་རང་གཅིག་པའི་ཁོང་ཁྲོ་དང་པོ་སྙིང་རྗེ་བོ་འདྲ་བོ་ཅིག་ཡོད་པ་ཡིན་ན། རྣམ་པ་ཨ་བུ་ཙེ་འདྲ་བོ་ཡོད་དེ་ཉིད་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ཁྱེད་རང་ཁོང་ཁྲོ་ཅིག་ལངས་སོང་པ་ཡིན་ན། ད་དངོས་གནས་དྲང་ནས་མི་སུས་ལྟ་བ་ཡིན་ན་ཡང་དཔེ་ཞེད་སྣང་སྐྱེ་བསྡད་ཡ་ཅིག་མ་གཏོགས། ཅིག་ཁོང་ཁྲོ་སྐྱེ་བའི་གནས་སྐབས་ལ་ཅིག་མཐོང་འོང་དུས་སྒང་ལ་ཁོ་ལ་ཆགས་པ་སྐྱེ་མཁན་སུ་གང་ཡོད་མ་རེད། འོ་ད་དེ་འདྲ་ཅིག་ཆགས་འགྲོ་གི་ཡོད་སོང་ཙང་། བྱས་ཙང་འཕྲལ། ཕུགས་ཟེར་དུས་སྒང་ལ་ད་ལྟའི་གནས་སྐབས་ལ་ཁོང་ཁྲོ་མང་པོ་བསགས། དེ་འདྲ་དེ་འདྲ་དེ་འདྲ་བྱས་པ་ཡིན་ན། མ་འོངས་པ་ལ་སོ་སོ་སེམས་ཅན་ག་འདྲ་ཅིག་གི་སྐྱེ་བ་ལེན་པ་ཡིན་ན་ཡང་དེ་མདོག་སྡུག་ཅག་དེ་འདྲ་གི་སྐྱེ་བ་ལེན་གི་རེད་གསུང་གི་རེད། འཕྲལ་ཕུགས་ཀུན་ཏུ་མི་སྡུག་པའི་གཟུགས་སུ་སྐྱེད་པར་བྱེད་པ་དང་། འོ་དེ་གསུང་གི་ད། འོ་དེ་དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ཁོ་རང་ནང་ལ། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་སྤྲུལ་ཟེར་ཡ་ད་ག་རང་རེད། མི་སྡུག་གཟུགས་སུ་བྱེད་ཅིང་ཟེར་ཡ་དེ་རེད། ཁོང་ཁྲོ་གཅིག་ལངས་དུས་གདོང་པ་དེ་ཚོ་སྔོན་པོ་དམར་པོ་ནག་པོ་དེ་འདྲ་ཆགས་ཡོང་གི་རེད་བ། འོ་དེ་རེད། ད་ཁོ་ཁོང་ཁྲོ་ཟ་འདུག་ང་ཚོ་ཁོ་ས་ལ་ཅིག་འཁྱམ་འཁྱམ་འགྲོ་ཟེར་མཁན་སུ་གང་ཡོད་མ་རེད། འོ་ད་ཁོང་ཁྲོ་ཟ་འདུག་ད་ཡིན་ན་དཔེ་ཟ་ད་ང་ཚོ་འགྲོ་ཡ་མི་འདུག་ལབ་དགོས་རེད་བ། ད་འོ་ད་དེ། ཁོ་སྙིང་རྗེ་བོ་ཅིག་ཡིན་ན་ཚང་མ་དེ་ཁོ་ལ་འཁོར་གི་རེད་བ། སྙིང་རྗེ་བོ་ཅིག་མ་ཡིན་སོང་ཙང་ཁོ་ལ་ཡ་ཚང་མ་དེ་ཕར་གཡོལ་ཐབས་བྱེད་གི་རེད་བ། འོ་དགེ་ཐུབ་བསྟན་དཔལ་བཟང་དེ་གསུང་གི་འདུག་དེ་དངོས་གནས་དྲང་གནས། ག་རེ་ཟེར། ཁོང་ཁྲོ་ཟེར་གི་ཁོ་ནུས་པ་དེ་ག་རེ་རེད་ཟེར་ཏེ། དཔེར་ན་ང་ཚོ་ལྕགས་ཁབ་ལེན་དེ་ཁབ་ལེན་གི་རྡོ་འདྲ་བོ་ཡིན་པ་ཡིན་ན། ཁོ་ཟུར་ཕྱོགས་གཉིས་བསྐོར་བཞག་དེ་སྒང་ལ་འདི་འདྲའི་ཕན་ཚུན་གཅིག་གཅིག་ལ་ཁྱོན་ནས་སྦྱར་ཐུབ་གི་མ་རེད། ག་ཚོད་འདི་འདྲའི་ཕར་མནན་པ་ཡིན་ན་འདི་འདྲའི་ཕར་གཡུག་ཡ་མ་གཏོགས་ཚུར་སྦྱར་ཐུབ་གི་མ་རེད་ཟེར། འོ་ཁོང་ཁྲོ་གི་ནུས་པ་དེ་དེ་ནང་བཞིན་རེད་ཟེར། སོ་སོ་ཁོང་ཁྲོ་ཞིག་སྐྱེས་སོང་པ་ཡིན་ན། ཁོང་ཁྲོ་སྐྱེ་ས་གི་ཡུལ་དེ་དང་སོ་སོ་གཉིས་ཀྱི་བར་ལ་ཡ་འབྲེལ་ཐག་རང་བཞིན་རིང་རིང་བཟོ་བཞག་ཡ། ཁོ་དང་དཔེ་ཅིག་ཐུག་འདྲིས་འདྲ་བོ་བྱེད་དགོས་ན་ཁྱོན་ནས་ཐུག་མ་བཅུག་མཁན་གི་དེ་བར་ལ་ཁོ་རྫས་འདྲ་བོ་ཞིག་གི་ཕར་གཡུག་བསྡད་མཁན་འདྲ་བོ་ཞིག་ཁོ་ལས་ཐག་ཉེ་ས་ལ་ཕར་འགྲོ་དགོས་ཀྱི་ཡོད་པ་ཡིན་ན་ལས་སླ་བོ་འགྲོ་མ་ཐུབ་པ། འོ་དེ་འདྲའི་གི་ཁོ་བྱེད་ལས་ཅིག་ཡོང་གི་རེད་ཟེར། འདོད་ཆགས་ཟེར་ཡ་དེ་ཁོ་ཕར་ག་རེ་ཟེར། ཕར་འབྱར་རྩིས་གི་ནུས་པ་འདྲ་བོ་ཡོད་བསྡད་མཁན་ཅིག་རེད་ཟེར། ཁོ་འདོད་ཆགས་སྐྱེ་ས་ཡུལ་དེ་ལ་ཕར་སོ་སོ་བསམ་བློ་དེ་ཕར་འབྱར་འགྲོ་མཁན་འདྲ་བོ་ཅིག་འོ་དེ་འདྲ་ཆགས་ཀྱི་ཡོད་ཟེར་ར། འདི་ཚོ་དངོས་གནས་དྲང་གནས་རེད་འདུག་ཡ་ད་དེ་རེད། ཉེས་དམིགས་ཆེན་པོ་དང་ལྡན་པའི་ག་བ་འགྲོ་སོང་ད། འོ་སྟོབས་ཤིན་ཏུ་ཆེ་ཞིང་འཕྲལ་ཕུགས་ཀུན་ཏུ་མི་སྡུག་པའི་གཟུགས་སྐྱེད་པར་བྱེད་པ་དང་། སྦྱིན་པ་ལ་སོགས་པའི་དགེ་རྩ་ཐམས་ཅད་འཇོམས་པར་བྱེད་པ་སོགས་ཉེས་དམིགས་ཆེས་མང་པོ་དང་ལྡན་པར་མཚོན། ད་གིན་ག་རེ་རེད་ཟེར། ཁོ་བལྟས་ན་ཁོང་ཁྲོ་ཉེས་དམིགས་ཤིན་ཏུ་ཆེ་བོ་ཡིན་པ། འོ་དེ་ནི་ད་གིན་སྦྲུལ་དེ་ཁོང་ཁྲོ་ཆེན་པོ་ཡིན་པ་དང་། ཨ་ནི་ཞེ་སྡང་དེ་སྡིག་པ་ཆེན་པོ་ཡིན་པ་དེ་གཉིས་དཔེ་སྟོན་བྱེད། ཨ་ནི་སྦྲུལ་ལ་དེ་ནི་མཐོང་ཡོང་དུས་སྒང་ལ་ཡང་དཔེ་ཞེད་སྣང་ཚ་བོ་དང་ཁོ་མཐོང་མ་བདེ་བ་ཡིན་པ་དེ། ཁོང་ཁྲོ་ལངས་དུས་ཁོང་ཁྲོ་རྒྱུད་ལ་ལྡན་པའི་གང་ཟག་དེ་ཨ་ནི་དཔེ་གཟུགས་མི་སྡུག་པ་མདོག་སྡུག་ཅག་ཆགས་འགྲོ་ཡ་དེ་བྱས། ད་ཁོ་དུག་རླངས་བཏང་ནས་སེམས་ཅན་མང་པོ་བསད་འགྲོ་གི་ཡོད་པ་དེ་གི་དཔེ་དོན་དེ་ལ་ག་རེ་རེད། སོ་སོ་གི་ཅིག་དགེ་བ་འགྲོ་མ་ཎི་བསགས་ཡ། སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ་ལ་སོགས་དགེ་རྩ་ག་ཚོད་མང་པོ་བསགས་ཡོད་པ་ཡིན་ན། ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན་ཚང་མ་དགེ་རྩ་ཚང་མ་དེ་འཇོམས་འགྲོ་གི་རེད། འཕྲོ་བརླག་བཏང་བཞག་གི་རེད། འོ་ད་དེ་གཉིས་དཔེ་དོན་མཚུངས་ཀྱི་འདུག་འོ་དེ་འདྲ་ཡིན་པའི་ཆ་ནས་སྦྲུལ་དེ་ང་རང་ཚོ་གི་རྒྱུད་ཀྱི་ཞེ་སྡང་ངམ་ཁོང་ཁྲོ་མཚོན་བྱེད་ལ་ཡང་སྦྲུལ་བྲིས་དགོས་རེད་གསུང་ཡག་གི་རྒྱུ་མཚན་མང་པོ་འདུག་དེ་འདྲ་ཅིག་རེད། ད་གསུམ་པ་དེ་རེད། གསུམ་པ་གཏི་མུག་མཚོན་བྱེད་དེ། ཕག་ནི་གཙང་བཙོག་གི་རིགས་ལ་རྨོངས་ཤིང་། དེ་རེད། ད་ཕག་པ་ཟེར་ཡ་དེ་ཁོ་ཅིག་ཟ་ཡ་ཅིག་རག་སོང་ན་ད་ག་རང་རེད་པ། ཟ་བཞག་གི་འདུག་མ་གཏོགས་དེ་གཙང་མ་རེད་བཙོག་པ་རེད་ཟེར་ནས་ཁོ་རྣམ་དབྱེ་ཕྱེ་གི་མི་འདུག་ཕྱེ་ཤེས་གི་མི་འདུག་ཁོ། འོ་དེ་གཙང་བཙོག་གི་རྣམ་གཞག་ལ་རྨོངས་པ་ཅིག་རེད། གཅིག་ཁྱད་ཆོས་གཅིག་ཕག་པ་ལ་ད་ཅིག་ཁོ་ག་རེ་འདུག་ཟེར་དུས་གཙང་བཙོག་གི་རྣམ་གཞག་ཁྱོན་ནས་མ་ཤེས་མཁན་གྱི་རྨོངས་པ་རྨོངས་ནག་ཅིག་རེད། གཅིག་གཅིག་རང་སྲོག་ལ་རྔམ་པའི་ཤན་པ་ཡང་བྱམས་བརྩེ་ཆེན་པོས་སྐྱོང་མཁན་དུ་འཁྲུལ་བས་ཤིན་ཏུ་བླུན་པར་གྲགས་པ་ལྟར། དེ་རེད་ད། ཁྱེད་རང་གསོད་མཁན་ཕག་པ་གསོད་མཁན་དེ་ག་རེ་བསམ་བློ་བཏང་གི་ཡོད་རེད་ཟེར་དུས། ཕག་པ་དེ་རྒྱགས་པ་ཆགས་བཅུག་ནས་དེ་ནས་ཁོ་རྒྱགས་པ་ཆགས་འོང་དུས་ག་ལ་ངས་བསད་ནས་ཟ་དགོས་བསམ་འདུག་དོན་དུ། ཡིན་ན་ཁོ་རང་ག་རེ་ཟེར་དུས་ག་ལ་ངའི་ཚེ་སྲོག་སྐྱབས་མཁན་ངའི་མགོ་སྐྱོགས་སྤོང་མཁན་འདྲ་བོ་དེ་ཁོ་རང་ཡིན་བསམ་པའི་དེ་འདྲ་གི་དེ་ནས་གླེན་པ་ཅིག་རེད་ཟེར་བ་རེད། དེ་ཕག་པ་ཟེར། དེ་འདྲ་ཅིག་རེད། འོ་ད་དེ་ནང་བཞིན་དེ་དཔེ་རེད། ད་དོན་ལ་ཚད་ཀྱི་རང་དེ་ང་རང་ཚོའི་རྒྱུད་ཀྱི་མ་རིག་པ་མི་ཤེས་པ་རྨོངས་པ་འོ་དེ་ག་འདྲ་ཅིག་རེད་ཟེར། གཏི་མུག་མ་རིག་པ་ཡང་ལས་འབྲས་དང་དེ་ཁོ་ན་ཉིད་ཀྱི་དོན་ལ་རྨོངས་ཤིང་། བྱས་ཙང་གཙང་བཙོག་གི་རྣམ་གཞག་མི་ཤེས། དེ་ནང་བཞིན་ང་རང་ཚོ་གི་རྒྱུད་ཀྱི་མ་རིག་པ་རྨོངས་པ་མི་ཤེས་པ་དེ་ཡང་ལས་རྒྱུ་འབྲས་ལ་རྨོངས། ལས་རྒྱུ་འབྲས་ཀྱི་རྣམ་གཞག་ཡང་མི་ཤེས། འོ་ད་ནི་དཔེ་ཅིག་དངོས་པོ་གི་གནས་སྟངས་ག་རེ་ཡིན་པ་ཡིན་ན་དེ་དང་དེའི་གནས་སྟངས་ཚང་མ་མི་ཤེས་མཁན་ཡིན་པའི་ཆ་ནས་འོ་ཁོ་དེ་དང་གཅིག་པ་རེད། ཕན་བདེ་གི་སྲོག་རྩ་གཅོད་པའི་ཆགས་སྡང་གཉིས་ཀྱང་བདེ་སྐྱིད་སྒྲུབ་པའི་གྲོགས་སམ་ཟས་སུ་བསྟེན་པའི་ཤིན་ཏུ་བླུན་པ་ཞིག་ཡིན་པར་མཚོན། ང་ཚོ་ལ་བདེ་སྐྱིད་ཚང་མ་འཕྲོ་བརླག་བཏང་མཁན་དེ་ག་རེ་ཟེར། ཆགས་སྡང་གཉིས་པོ་དེ་རེད། འདོད་ཆགས་དང་ཁོང་ཁྲོ་གཉིས་པོ་དེ་རེད། ཡིན་ན་འདོད་ཆགས་དང་ཁོང་ཁྲོ་གཉིས་པོ་དེ་གཏི་མུག་གི་ཟས་ནང་བཞིན་འདྲ་བོ་ཅིག་གཏི་མུག་གི་སྐྱབས་བྱ་ས་འདྲ་བོ་དེ་འོ་དེ་ཆགས་བསྡད་ཡོད་རེད། འོ་དེ་བྱས་ནས་ཕག་པ་དེ་ད་གི་ཁོ་རང་སྲོག་བཅད་མཁན། ཁོ་རང་གསོད་མཁན་དེ་ངའི་སྲོག་སྐྱོབ་ཡིན་བསམ་པ་འདྲ་བོ་འོ་དེ་བསྟན་ཡོད་པ་ནང་བཞིན། འོ་དེ་འདྲ་ཅིག་ཡིན་སོང་ཙང་ཕག་པ་དེ་གི་གཏི་མུག་དེ་མཚོན་སྟངས་དེ་རེད། འོ་དེ་འདྲ་ཅིག་ཁོ་ཚོ་ལ་ཁྱད་ཆོས་ཚང་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད་ཟེར། སྔ་མ་དེ་གཉིས་གཏི་མུག་གི་བཟའ་བར་རོ། ད་གི་མདོ་རྩ་བ་ནང་ལ་བསྟན་འགྲོ་སོང་། ཞེས་པའི་དོན་ལ་ཀུན་མཁྱེན་འཇམ་དབྱངས་བཞད་པའི་མདོ་རྩ་ཡི་རྣམ་བཤད་དུ། འོ་ད་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་དེ་ནི་མདོ་རྩ་བ་གི་དེ་ནི་རྣམ་བཤད་འགྲེལ་བ་དེའི་ནང་ལོགས་ལ་ག་རེ་འདུག་དབུས་ཀྱི་ལྟེ་བར་ཀུན་འབྱུང་གི་གཙོ་བོ་འདོད་ཆགས་ཕུག་རོན། ཞེ་སྡང་སྦྲུལ་གཉིས་ཀྱི་མཇུག་མ་གཏི་མུག་ཕག་གིས་བཟའ་བར་བྲིས་པའི་དུག་གསུམ་གཙོ་བོ། དུག་གསུམ་དུ་གཙོ་བོ། སྤྱིར་བཏང་གི་ཆ་ནས་ད་ལྟ་སྐོར་ཐིག་དང་པོ་ནང་ལོགས་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་བྲིས་དགོས་ཡ་དེ་ཉོན་མོངས་ཐམས་ཅད་ཀྱི་ནང་ནས་རྩ་བའམ་གཙོ་བོ་ཡིན་པའི་ཆ་ནས་ཁོ་གསུམ་དུ་བྲིས་ཀྱི་ཡོད་རེད། ཁོ་གསུམ་གྱི་ནང་ནས་ཀྱང་ཨ་ནི་བྱ་དང་སྦྲུལ་གཉིས་པོ་དེ་ད་གི་ཕག་པ་གི་ཁ་ནང་ལ་བཅུག་ནས་བསྡད་ཡོད་མཁན་འདྲ་བོ་ཅིག་དེ་འདྲ་ཅིག་བྲིས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་དུས། འོ་དེ་གསུམ་གྱི་ནང་ནས་ཀྱང་རྩ་བ་གཙོ་བོ་དེ་ག་རེ་རེད་ཟེར་དུས། མི་ཤེས་པ། རྨོངས་པ། བདག་འཛིན་མ་རིག་པ་ལ་སོགས་པ་འོ་དེ་ཚོ་ཡིན་པ་མཚོན་བྱེད་ལ་དེ་འདྲ་བྲིས་ཀྱི་ཡོད་རེད། འོ་དེ་འདི་ནང་ལ་དེ་གསུང་གི་འདུག་དཔེ་ཡག་པོ་འདུག་བཟའ་བར་བྲིས་པའི་དུག་གསུམ་གཙོ་བོ་ཟེར། དུག་གསུམ་གཙོ་བོ་རེད། དེ་ཡང་མ་རིག་པ་གཙོ་ཆེ་བར་ཤེས་པའི་ཕྱིར་རོ། དུག་གསུམ་གྱི་ནང་ནས་ཀྱང་མ་རིག་པ་གཙོ་བོ་ཡིན་པ་ཤེས་པའི་ཆེད་དུ། ཁོ་གཉིས་ཀྱི་མཇུག་མ་དེ་ཡང་ད་ནི་མ་རིག་པ་མཚོན་བྱེད་ཀྱི་ཕག་པ་གི་ཁ་ནང་ལ་ཡོད་པ་བྲིས་དགོས་ཡ་དེ་དེ་འདྲ་ཅིག་རེད། དེ་ཡག་པོ་འདུག་ཞེས་གསུངས་ཤིང་། དེ་ལ་ཆེས་བླུན་པ་ཕག་གིས་ནི། ཆེས་ཧ་ཅང་གི་དཔེ་བླུན་པོ་འོ་དེ་ནས་ཕག་གིས་ནི། རང་གི་སྲོག་ཕུང་བྱེད་བཟའ་བཏུང་སྟེར་བ་དག་ཀྱང་། རང་སྲོག་འཚོ་བྱེད་ཁོ་ནར་འཁྲུལ་ཏེ། དགའ་བཞིན་དུ་ཟ་ཞིང་བཏུང་བ་ལྟར། དེར། ཆེས་ཤིན་ཏུ་གླེན་པ་མི་ཤེས་པ་ཕག་པ་དེ་གིས་ཁོ་རང་གི་རང་སྲོག་སྐྱོབ་བྱེད་ཀྱི་ཆེད་དུ། ཨ་ནི་ཟ་མ་དེ་ནི་ག་རེ་ཚོད་སྤྲད་པ་ཡིན་ན་དགའ་བཞིན་སྤྲོ་བཞིན་དུ་དཔེ་བཅོས་ནས་དེ་ཟ་ནས་ཁོ་རང་གཅིག་འོ་དེ་ནི་གསོན་སྐྱེས་རང་བསམ་བློ་བཏང་ནས་ཟ་བཞག་དགོས་རེད། དེ་ནང་བཞིན་ཆེས་རྨོངས་པ་གཏི་མུག་དེས་ཀྱང་། ང་རང་ཚོ་གི་རྒྱུད་ཀྱི་གཏི་མུག་དེ་གིས་ཀྱང་། ཕན་བདེ་ཡི་སྲོག་རྩ་གཅོད་ཀྱི་ཆགས་སྡང་དག་ཀྱང་། བདེ་ལེགས་སྒྲུབ་པའི་ཆ་རྐྱེན་དུ་བསྟེན་ཅིང་སྤྱོད་པ་དང་འདྲ་བར་གོ་བྱེད་ཡིན་པར་ཡང་སྣང་ལ། འོ་ད་དེ་འདྲ་ཅིག་གོ་བྱེད་ཡིན་པ་ཅིག་སྣང་གི་འདུག་ཁོ་གཉིས་ག་རེ་ཟེར། བྱ་དེ་དང་སྦྲུལ་གཉིས་པོ་དེ་ཁོ་ཟ་བསྡད་མཁན་འདྲ་བོ་ཅིག་ཡོད་པ་དེ་ག་རེ་ཟེར། མ་རིག་པ་ཁོ་རང་གི་བརྟེན་ས་འདྲ་བོ་དེ་ཆགས་སྡང་གཉིས་པོ་དེ་ལ་སྐྱབས་འདྲ་བོ་དེ་བྱ། ཁོ་གཉིས་ལ་བརྟེན་ནས་ད་ཅིག་ཚང་མ་ཡོང་གི་རེད་བསམ་པ་འདྲ་བོ་ཅིག་འོ་དེ་འདྲས། ད་ང་ཚོ་ཡིན་ན་པ་རི་པ་རི་དེ་འདྲས་ཡོང་གི་ཡོད་རེད་བ། འདོད་ཆགས་ལ་བརྟེན་ནས་ང་ཚོ་ལ་བདེ་སྐྱིད་ཚང་མ་ཡོང་གི་ཡོད་རེད་བསམ་པ། ཁོང་ཁྲོ་ལ་བརྟེན་ནས་ང་ཚོ་ལ་ཅིག་མི་མཐུན་པ་མང་པོ་ཅིག་ཕར་སེལ་ཐུབ་ཀྱི་རེད་བསམ་པ་འདྲ་བོ་དེ་འདྲས། འོ་དེ་ཚོ་ལ་སྐྱབས་བཅའ་བཞག་དགོས་རེད་བ། དེ་མི་ཤེས་པའི་དབང་གིས་རེད། སྲོག་རྩ་གཅོད་ཀྱི་ཆགས་སྡང་དག་ཀྱང་བདེ་ལེགས་སྒྲུབ་པའི་ཆ་རྐྱེན་དུ་བསྟེན་ཅིང་སྤྱོད་པ་དང་འདྲ་བར་གོ་བྱེད་ཡིན་པར་ཡང་སྣང་ལ། ད་འཁོར་བའི་རྩ་བ་གཙོ་བོ་གཏི་མུག་ཉིད་ལ་ཐུག་པ་ཡང་དེ་ལྟར་དུ་མཚོན་པར་སེམས། ད་འཁོར་བའི་རྩ་བ་ལ་སོགས། འཁོར་བའི་རྩ་བ། ཨ་ནི་འཁོར་བའི་རྩ་བ་ནང་གི་རྩ་བ་དེ་ད་ག་རེ་རེད་ཟེར་ཏེ་གཏི་མུག་མ་རིག་པ་འོ་དེ་ཡིན་པ་དེ་ད་ཧ་གོ་གི། འདི་ལ་བརྟེན་ནས་ཧ་གོ་གི་རེད། འོ་ད་དེ་འདྲ་གསུངས་འདུག་ཡ་ད་ང་ཚོ་དྲི་བ་གཅིག་ད་དྲི་བ་དེ་ག་རེ་རེད་ཟེར་དུས་སྒང་ལ། རྒན་ལགས་ལ་ལྷག་དཀར་བཟང་། འོ་ལགས་སོ། ཐུགས་རྗེ་ཆེ། ད་ཁྱེད་རང་ལ་ཡང་ལྷག་དཀར་བཟང་། སྐུ་ཁམས་བཟང་། ཨ་ནི། བདེན་པ་བཞི་ཞེས་པའི་སྐབས་ཀྱི་བདེན་པ་དེ། བདེན་པར་གྲུབ་པ་ལ་གོ་དགོས་སམ། ཡང་ན་བསླུ་བ་མེད་པ་ཞིག་ལ་གོ་དགོས་རེད་དམ། ཐུགས་རྗེ་ཆེ། འོ་ད་དེ་དྲི་བ་དཔེ་མི་སྲིད་ཡག་པོ་འདུག་བདེན་པ་བཞི་ཞེས་པའི་བདེན་པ་ཅིག་འདུག་ཨ། དེ་དང་བདེན་པར་གྲུབ་པ་ཞེས་པའི་བདེན་པ་དེ་བདེན་བདེན་པ་ད་འབྲས་བུ་བདེན་ན་བདེན་ཞེས་པའི་ཚིག་གཅིག་པ་གཅིག་རྐྱང་རེད། ཡིན་ན་ཚིག་གཅིག་པ་ཡིན་པ་གང་ཞིག་ལ་གོ་རྒྱུ་དཔེ་དེ་ག་ལོགས་ཀ་རེད། བདེན་པར་གྲུབ་མ་གྲུབ་ཞེས་པའི་བདེན་པ་དེ་གཙོ་བོ་ག་རེ་ལ་ལྟ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ། བདེན་པར་གྲུབ་མ་གྲུབ་ཀྱི་བདེན་པ་ཟེར་དུས་སྒང་ལ་ང་ཚོ་རྟེན་འབྲེལ་གྱི་ལྡོག་ཕྱོགས་ཟེར་ན་མི་འདུག་ཡང་ན་ཚུགས་ཐུབ་ཏུ་གྲུབ་པ། ཚུགས་ཐུབ་རང་དབང་དུ་གྲུབ་པ་དེ་འདྲ་ཅིག་ལ་ཡང་བདེན་པའམ། ཚུགས་ཐུབ་ཏུ་གྲུབ་པ། རང་དབང་དུ་གྲུབ་པ། རང་དབང་གིས་གྲུབ་པ། འོ་རྟེན་འབྲེལ་མ་ཡིན་པའི་ངོས་ནས་གྲུབ་པ། ཡང་ན་བཅོས་མ་མ་ཡིན་པའི། བཅོས་མ་མ་ཡིན་པའི་ཚུལ་གྱིས་གྲུབ་པ་ཟེར་ཡ་དེ་འདྲའི་ཅིག་ལ་གོ་དགོས་ཀྱི་རེད། དེ་བདེན་པར་གྲུབ་མ་གྲུབ་ཟེར་ཡ་དེ་ཚུགས་ཐུབ་ཏུ་གྲུབ་པ། རང་དབང་གྲུབ་པ། རང་ངོས་ནས་གྲུབ་པ། ཡང་ན་རྟེན་འབྲེལ་མ་ཡིན་པའི་རང་བཞིན་དུ་གྲུབ་པ། ཡང་ན་བཅོས་མ་མ་ཡིན་པའི་རང་བཞིན་དུ་གྲུབ་པ། འོ་དེ་འདྲའི་ཅིག་ལ་ཡ་བདེན་པར་གྲུབ་མ་གྲུབ་ཀྱི་བདེན་པ་ཟེར་ཡ་དེ་འོ་དེ་འདྲའི་ཅིག་ལ་བཞག་དགོས། འོ་དེ། ད་བདེན་པར་གྲུབ་མ་གྲུབ་ཟེར་ཡ་དེ་ཅིག་ད་ད་ལྟ་འདི་སྐབས་ལ་ཡང་བདེན་པ་བཞི་ཟེར། བདེན་པ་བཞི་ཙམ་མ་ཡིན། འཕགས་པའི་བདེན་པ་བཞི་ཟེར་གྱི་འདུག་ཨ། བདེན་པ་བཞི། འཕགས་པའི་བདེན་པ་བཞི་ཟེར། འདི་ལ་བདེན་པ་ཟེར་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ན། བདེན་པ། འཕགས་པའི་བདེན་པ། བདེན་པ་བཞི་ཟེར། དེ་ཡང་འཕགས་པའི་བདེན་པ་བཞི་ཟེར་དགོས་རེད། འཕགས་པའི་བདེན་པ་བཞི། བདེན་པ། འཕགས་པའི་བདེན་པ་བཞི་ཟེར་ནས་འདི་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་དུས། འཕགས་པ་རྣམས་ཀྱིས་སྡུག་བསྔལ་གྱི་གནས་སྟངས་གཟིགས་པ་ནང་བཞིན་དུ་དོན་ལ་གནས་པའི་ཆ་ནས། བདེན་པ་ཡིན་པའི་ཆ་ནས་ཁོ་བདེན་པ། ཀུན་འབྱུང་ཡིན་ན་ཡང་ཀུན་འབྱུང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ངོ་མ་གཞི་མ་དེ་ལས་དང་ཉོན་མོངས་གཉིས་ཡིན་པ་དེ་འཕགས་པ་རྣམས་ཀྱིས་གཟིགས་པ་ནང་བཞིན་དུ་དོན་དེ་ག་རང་ཡིན་པའི་ཆ་ནས་བདེན་པ། དེ་ག་ནང་བཞིན་སྡུག་ཀུན་གཉིས་འགགས་པའི། སྡུག་ཀུན་གཉིས་འགགས་སོང་བ་ལས་དང་ཉོན་མོངས་ཟད་པའི་མཐར། ལས་ཉོན་གཉིས་ཟད་སོང་ན་ཐར་པ་ཐོབ་ཀྱི་རེད་ཟེར། དེ་དེ་ག་རང་འཕགས་པའི་གཟིགས་པ་ནང་བཞིན། འཕགས་པའི་རྟོགས་པ་ནང་བཞིན། འཕགས་པའི་མཁྱེན་པ་ནང་བཞིན་དུ་དོན་དངོས་པོ་གནས་སྟངས་ཡིན་པའི་ཆ་ནས་འཕགས་པའི་བདེན་པ། བདེན་པ། དེ་ག་ནང་བཞིན་དེ་འདྲའི་འགོག་པའི་བདེན་པ་དེ་ཐོབ་པར་བྱེད་པ་ལ། དེ་ཐོབ་བྱེད་ཀྱི་ལམ་བདེན་དེ་ཉམས་སུ་ལེན་པ་ལ་བརྟེན་ནས་འགོག་བདེན་དེ་ཐོབ་ཀྱི་ཡོད་པ་དེ་འཕགས་པའི་གཟིགས་པ་ནང་བཞིན་དུ་བདེན་པ་ཡིན་པའི་ཆ་ནས། དོན་དངོས་པོ་གནས་སྟངས་ཡིན་པའི་ཆ་ནས་བདེན་པ། འོ་འདི་ག་ད་ག་གོ་བདེན་པ་བཞི་ཞེས་པའི་བདེན་པ་དེ་དངོས་ཡོད་གནས་སྟངས་འདི་ལ་གོ་ན་འགྲིག་གི་རེད། དངོས་ཡོད་གནས་སྟངས། ཁོ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཡང་ཁོ་སྡུག་བསྔལ་གསུངས་པ་ནི་སངས་རྒྱས་ཀྱིས་གསུངས་པ་ནང་བཞིན་དུ་བདེན་པ་ཡིན། ཀུན་འབྱུང་ཀུན་འབྱུང་གསུངས་པ་ནང་བཞིན་དུ་བདེན་པ་ཡིན་པ། འགོག་བདེན་གསུངས་པ་ནང་བཞིན། ལམ་བདེན་གསུངས་པ་ནང་བཞིན་ཁོ་བདེན་པ་ཡིན་པ། དངོས་པོ་གནས་སྟངས་ཡིན་པ། འོ་དེ་འདྲ་ཅིག་གི་ཆ་ནས་བདེན་པ་ཟེར་ནས་གོ་གི་རེད། འོ་དེ་ཡིན་ས་ཡོད་གོ། ད་ཁྱོད་ཀྱི་དྲི་བ་ཟུར་དུ་ལ་དེ་ནི་ཡང་ན་བསླུ་བ་མེད་པ་ཞིག་ལ་གོ་དགོས། ད་དེ་འདི་གི་བསླུ་བ་མེད་པ་ཟེར་ན་འགྲིག་གི་འདུག་ང་ཚོ་དངོས་ཡོད་གནས་སྟངས། དངོས་ཡོད་གནས་སྟངས་ད་ག་རང་ཡིན་པ་ཞིག་ལ་ཡ་འོ་དེ་ཟེར་དགོས་རེད། ཡང་འདི་དངོས་ཡོད་གནས་སྟངས་ད་ག་རང་ཡིན་པ་ཞིག་ལ་ཟེར་དུས་གང་ལ་དངོས་པོ་རྣམས་ཀྱི་ཡང་ང་ཚོ་དེ་ཁོ་ན་ཉིད་ཟེར་ཡ་དེ་ལ་གོ་གི་མ་རེད་ད། ཁོ་སྡུག་བསྔལ་དེ་སྡུག་བསྔལ་ཡང་དཔེར་ན་ད་ལྟ་འདི་སྐབས་ལ་ཡང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས། འདི་ནི་ཞེས་པའི་འདི་དེ་ག་རེ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་གྱི་རང་བཞིན་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་གྱི་རང་བཞིན་རེད་གསུངས་པ་ནང་བཞིན་དུ་ཁོ་སྡུག་བསྔལ་གྱི་ངོ་བོ་ད་ག་རང་ཡིན་པ། དངོས་ཡོད་གནས་སྟངས་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་རེད། འོ་ན་སྡུག་བསྔལ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ལབ་འོང་དུས་གང་ཁོ་ལས་དང་ཉོན་མོངས་པའི་གཞན་དབང་རེད། འོ་དེ་རེད་ད། སྡུག་བསྔལ་ཡིན་པའི་རྒྱུ་མཚན་དེ་ད་དེ་རེད། ལས་དང་ཉོན་མོངས་པའི་གཞན་དབང་རེད། ལས་དང་ཉོན་མོངས་པའི་གཞན་དབང་ཡིན་སོང་ཙང་ཁོ་སྡུག་བསྔལ་གྱི་རང་བཞིན་ཆགས་དགོས་རེད། དཔེར་ན་ཉེས་ཅན་གྱི་བཙོན་པ་ནང་བཞིན་རེད། ཉེས་པ་ཆེན་པོ་བསགས་བསྡད་མཁན་གྱི་བཙོན་པ་དེ་ཁོ་བཙོན་ཁང་ནང་ལ་བླུགས་ཚར་དུས་གང་ལ་ཁོ་ལ་རང་དབང་ཡོད་མ་རེད། དེའི་ཆ་ནས་ད་ཁོ་བཙོན་པ་རེད་ཟེར་ཏེ་སྡུག་བསྔལ་ཆེན་པོ་དང་དཀའ་ངལ་ཆེན་པོ་ཞིག་བརྩི་དགོས་ཡག་གི་རྒྱུ་མཚན་དེ་དེ་རེད། འོ་དེ་ནང་བཞིན་རེད། ང་ཚོ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པའི་རྒྱུ་ལས་དང་ཉོན་མོངས་པའི་གཞན་དབང་རེད། ཁོ་རང་ལ་རང་དབང་ཡོད་མ་རེད། འོ་དེ་ནི་སྡུག་བསྔལ་རེད། འོ་དེ་སྡུག་བསྔལ་གསུངས་པ་ནང་བཞིན་དུ་སྡུག་བསྔལ་བདེན་པ་རེད། ད་ནང་བཞིན་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ང་ཚོའི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པ་རེད། ག་རེ་ཟེར་ན་སྡུག་བསྔལ་ཚང་མ་དཀའ་ངལ་ཚང་མ་རྙོག་དྲ་ཚང་མ་དེ་དེ་གཉིས་ལ་བརྟེན་ནས་གཙོ་བོ་བྱུང་གི་ཡོད་རེད། དེ་གསུངས་པ་ནང་བཞིན་ད་ག་རང་དོན་དངོས་པོ་གནས་སྟངས་ཆགས་བསྡད་ཡོད་རེད། དཀའ་ངལ་དང་སྡུག་བསྔལ་དང་དེ་ནས་རྙོག་དྲ་ཚང་མ་དེ་གཙོ་བོ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་བྱས་ཙང་དེ་གསུངས་པ་ནང་བཞིན་དུ་བདེན་པ་ཡིན་པའི་ཆ་ནས་དེ་རེད། འོ་དེ་འདྲ་ཅིག་ལ་ཁྱད་པར་བཞག་བསམ་བློ་བཏང་དགོས་ཀྱི་ཡོད་རེད། ཨ་ཡ། ཡ་ད་ང་རང་བསམ་ཚུལ་དེ་དེ་འདྲ་ཅིག་ཡིན། ཨ་ནི། ད་ག་འགྲོ་སོང་། ཆེས་རྨོངས་པ་གཏི་མུག་དེས་ཀྱང་ཕན་བདེ་ཡི་སྲོག་རྩ་གཅོད་ཅེས་ཆགས་སྡང་དག་ཀྱང་བདེ་ལེགས་སྒྲུབ་པའི་ཆ་རྐྱེན་དུ་བསྟེན་ཅིང་སྤྱོད་པ་དང་འདྲ་བར་བཀོལ་སྤྱད་ཡིན་པར་སྣང་། ད་གི་གཟའ་དེ་ཉིད་འགྲོ་བ་དེ་ཟེར་བ་རེད། ཁོ་ཆགས་སྡང་གཉིས་ལ་བརྟེན་པ། འཁོར་བའི་རྩ་བ་གཙོ་བོ་གཏི་མུག་ཉིད་ལ་ཐུག་པར་ཡང་དེ་ལྟར་དུ་མཚོན་པར་སེམས། ད་ད་ག་རང་ནི་འཁོར་བའི་རྩ་བ་གཙོ་བོ་ཡིན་པ་དེ་ང་ཚོ་ཡན་ལག་12་ད་སང་ཉིན་དེ་ལ་ཡོང་གི་རེད། རྟེན་འབྲེལ་ཡན་ལག་12་ཀྱི་དང་པོ་དེ་ཡང་མ་རིག་པ་བཞག་འདུག་བ། དང་པོ་དེ་མ་རིག་པ་བཞག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་དུས་གང་རྟེན་འབྲེལ་ཕྱི་མ་ཕྱི་མ་དེ་ཚོ་ཚང་མ་དེ་རྩ་བ་ཐུག་ས་དེ་མ་རིག་པ་ལ་ཐུག་གི་ཡོད་རེད་ཟེར་དགོས། ཤིང་སྡོང་འདྲ་བོ་ཅིག་ཡིན་པ་ནི་རྩ་བ་དེ་ག་རེ་རེད་ཟེར་དུས་གང་ལ་ཁོ་རྩ་བ་ནང་བཞིན་དེ་མ་རིག་པ་དེ་ཆགས་བསྡད་ཡོད་རེད། འོ་དེ་རེད། ད་བྱ་སྦྲུལ་ཕག་གསུམ། གཅིག་མཇུག་གཅིག་གི་ཁར་ཆུད་པ་ཞིག་ཀྱང་འབྲི་སྲོལ་འདུག་ལ་འདུག་པ། དེ་རེད། ཡང་སྲིད་པ་འཁོར་ལོ་གི་རི་མོ་ཁ་ཤས་ཀྱི་ནང་ལོགས་ག་རེ་འདུག་ཟེར་དུས་གང་ལ་མུ་གེ་གི་སྐོར་ཐིག་དང་པོ་ནང་ལོགས་ཀྱི་བྱ་དང་སྦྲུལ་དང་ཕག་པ་གསུམ་པོ་དེ། ཕག་པའི་མཇུག་མ་དེ་ ད་ག་རེ་རེད། ད་དེ་གོ་རིམ་དེ་ཡག་པོ་ཞིག་ད་ཧ་གོ་མ་སོང་། ཕག་པ་གི་ཁ་ནང་ལ་བྱ་དེ་གི་མཇུག་མ་དེ་ཟིན། བྱ་དེ་གི་སྦྲུལ་གི་མཇུག་མ་དེ་ཟིན། སྦྲུལ་གི་ཕག་པའི་མཇུག་མ་དེ་ཟིན། དེ་འདྲའི་གི་ད་འདི་སྐོར་ཐིག་གི་མཐའ་ལ་ཡ་ཅིག་ཁོ་ཚོ་གསུམ་དེ་འདི་འདྲའི་སྐོར་ར་འདྲ་བོ་ཅིག་ཡོད་པ་དེ་འདྲའི་ཅིག་ཡ་བྲིས་ཡོད་རེད། དེ་འདྲའི་གི་འབྲི་སྲོལ་ཅིག་ཡ་ཡོད། ད་དེ་སྲིད་པ་འཁོར་ལོ་རི་མོ་ཁ་ཤས་ནང་ལ་དེ་འདྲའི་བྲིས་ཡོད་རེད། འདུག་པས། འདི་ལ་མཁས་པ་ཁ་ཅིག་གིས་འདིའི་ཆགས་སྡང་རྨོངས་གསུམ་གཅིག་ལ་གཅིག་བརྟེན་ཏེ་ཕན་ཚུན་རྒྱུ་ཅན་དུ་ཡོད་པ་མཚོན་པར་བཤད་པ་དང་། མཁས་པ་ཁ་ཤས་ཀྱིས་དེ་ག་རེ་རེད་ཟེར་དུས་སྒང་ལ་ད་ག་རང་རེད། ཁོ་ག་རེ་རེད་ཟེར་དུས་སྒང་ལ་ཆགས་སྡང་རྨོངས་གསུམ་པོ་དང་གཅིག་ལ་གཅིག་བརྟེན། འདོད་ཆགས་ཁོང་ཁྲོ་ལ་བརྟེན། ཁོང་ཁྲོ་འདོད་ཆགས་ལ་བརྟེན། དེ་ནས་འདོད་ཆགས་དེ་ནས་གཏི་མུག་ལ་བརྟེན། ཡང་གཏི་མུག་འདོད་ཆགས་ལ་བརྟེན། ད་དེ་འདྲ་བྱས་ནས་ཁོ་ཚོ་ཕན་ཚུན་ཕར་ཡ་བརྟེན་དགོས་རེད། ཚུར་ཡ་བརྟེན་དགོས་རེད། ད་ཁོ་ཚོ་དཔེ་དེ་འདྲའི་གཅིག་རྗེས་གཉིས་མཐུད་འདྲ་བོ་དེ་གཅིག་གིས་གཅིག་ལ་ཕན་ཚུན་དེ་འདྲ་བརྟེན་གི་ཡོད་སོང་། དེ་འདྲའི་མཚོན་བྱེད་ལ་གོ་བའི་ཆེད་དུ་ཡང་དེ་འདྲའི་གི་གཅིག་གི་སྔ་མ་གཅིག་གཅིག་གི་སྔ་མ་གཅིག་བྱས་ཏེ་དེ་འདྲའི་བྱས་ནས་ཟིན་ཡོད་ཡ་དེ་འདྲ་ཅིག་བྲིས། འོ་དེ་འགྲེལ་བཤད་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག། ལ་ལས་ཆགས་སྡང་གཉིས་ཀྱང་རྩ་བ་གཏི་མུག་ལས་བྱུང་བ་མཚོན་ཕྱིར་བྱ་སྦྲུལ་གཉིས་ཕག་གི་ཁ་ནས་ཐོན་པ་བྲིས་དགོས་ཚུལ་བཤད་པ་རྣམས་ཀྱང་འདྲ་མོར་སྣང་ལ་ཁུངས་ཚད་ལྡན་ཡོད་ལས་ཆེ་བའི་ཚོར་དགོས། འོ་ད་ཁ་ཤས་ཀྱིས་ཁ་ནང་ནས་མར་བཏོན་ཡོང་། ད་གི་ཡུ་གི་གང་མ་དེ་གི་ཁོ་གཉིས་ཀྱི་ཟ་ཕག་པ་དེ་གི་ཡར་ཟ་དེ་ཉིན་ལོག་ཅིག། ཡང་བྲིས་ཚུལ་གཉིས་པ་དེ་ག་རེ་ཟེར། ཁོ་ཚོ་འདི་འདྲའི་སྐོར་ར་བརྒྱབ་ནས་གཅིག་གི་མཇུག་མ་གཅིག་གི་ཁ་ནང་གཅིག་གི་མཇུག་མ་གཅིག་གི་ཁ་ནང་དེ་འདྲའི་བྱས་ནས་སྐོར་ར་འགྲོ་སྐོར་ར་སྐོར་ར་འགྲོ་བརྒྱབ་ཡ་ཅིག། ཡང་མཚོན་སྟངས་གཅིག་ག་རེ་ཟེར། ད་གི་བྱ་དང་སྦྲུལ་གཉིས་ཀྱི་མཇུག་མ་གཉིས་པོ་དེ་ཕག་པའི་ཁ་ནང་ནས་མར་བཏོན་ཡོང་གི་འགྲོ། འོ་དེ་འདྲའི་ཅིག་བྲིས་ཡ་འགྲོ། ད་དེ་འདྲའི་གི་གསུང་གི་འདུག། ཡིན་ན་ཡང་ད་དེ་ཚོ་ལ་ཡང་ཁུངས་ཚད་ལྡན་གཞུང་ཆེན་པོ་ནང་ལ་ག་རེ་ག་རེ་ཡོད་མེད་དེ་ངེས་པར་དུ་འཚོལ་དགོས་ཀྱི་འདུག། ད་རྒན་རིན་པོ་ཆེ་གིས་དེ་འདྲའི་གསུངས། ཡ་ཡང་མཁས་པ་ཀོང་སྤྲུལ་རིན་པོ་ཆེ་ཟེར་ཡ་ཅིག་གིས་གསུངས། ད་དེ་འདྲ་ཅིག་མ་གཏོགས་ང་ཚོ་དེ་རིང་གི་ད་སློབ་ཚན་དེ་འོ་ད་དེ་མ་གཏོགས་དུས་ཚོད་མི་འདུག། ཨ་ནི་དེ་ནི་ད་དེ་འཕྲུལ་དེབ་ཀྱི་མགོ་ལ་ཡོད་སོང་ཙང་རྣམ་པ་ཚོ་ད་འདི་དང་ད་འདི་དང་འབྲེལ་བ་ཡོད་པ་གི་དེ་ནི་རྟེན་འབྲེལ་ཡན་ལག་12་དང་བདེན་བཞི་གི་སྐོར་འགྲོ་དེ་ནི་འོ་དེ་ཚོ་གཟབ་གཟབ་ཅིག་དཔེ་ཀློག་རྒྱབ་དེ་འདྲ་བྱས་པ་ཡིན་ན། ཨ་ནི་ང་ཚོ་ཡང་ད་དེ་ནི་ད་གཟའ་ཟླ་བ་དང་ལྷག་པ་འོ་དེ་འདྲ་ལ་ཡང་འདི་གང་ནས་མ་ཅིག། ད་འདིའི་སྐབས་ལ་ངས་ག་ཚོད་ཐུབ་ཐུབ་ཀྱི་ང་རང་ལྷོད་ལྷོད་འགྲོ་བོ་བྱས་འགྲེལ་བཤད་ག་ཚོད་ཐུབ་ཐུབ་ཅིག་འོ་དེ་ནས་ཅིག་མ་རྒྱབ་ཐུབ་ལྟ་གི་ཡིན། འོ་དེ་ནས་ཡིན་དུས་གང་ལ་ད་དེ་ང་ཚོ་ཆོས་ཀྱི་རྨང་གཞི་དེ་ཡིན་སོང་ཙང་འོ་གཟབ་གཟབ་ཅིག་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། འོ་ད་དེ་འདྲ་ཅིག་ལགས་སོ།